རྒྱལ་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ནས་VOA བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ཀྱི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་དེའི་ནང་ཡུ་རོབ་ཀྱི་ནང་བོད་མི་སྐྱབས་བཅོལ་ཐོག་མར་འབྱོར་ཡུལ་སུད་སི་ཡུལ་གྲུའི་ནང་དུ་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་ཀྱི་འཕེལ་རིམ་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ལ་སུད་སི་ནང་ཐོག་མར་སློབ་ཕྲུག་གི་ངོས་ནས་ཕེབས་པའི་རྒྱལ་སྟག་ཕུན་ཚོགས་སྒྲོལ་དཀར་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་དུ་ཡང་སུད་སི་ནང་སྐྱབས་བཅོལ་བའི་ངོས་ནས་ཕེབས་ཏེ་ལོ་མང་པོ་ཕེབས་པའི་གཞིས་རྩེ་ཚང་བསྟན་པའི་རྒྱལ་མཚན་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། མཚན་མོ་བདེ་ལེགས། རེས་གཟའ་པ་སངས་ཉིན་མོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་རྒྱུར། དབྱིན་ཡུལ་གྱི་འདི་ལོའི་རིག་གཞུང་གི་གྲོང་ཁྱེར་དུ་སྙིང་རྗེའི་རིག་གཞུང་དར་སྤེལ་གྱི་མཛད་སྒོའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་པའི་སྐོར། ཧྥ་རན་སི་གི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གྲོས་ཚོགས་སུ་གདན་ཞུས་ངང་བོད་རྒྱའི་དཀའ་རྙོག་སེལ་སྟངས་ཐོག་མཇལ་མོལ་གནང་ཡོད་པའི་སྐོར། འབར་རྫས་ཀྱི་གཏོར་རྒོལ་བྱུང་ཡུལ་ཨ་རིའི་གྲོང་ཁྱེར་བོ་སི་ཊོན་དུ་ཁ་ས་ཆོས་ལུགས་རིས་མེད་ཀྱི་བསྔོ་སྨོན་མྱ་ངན་མཛད་སྒོར་སྲིད་འཛིན་བྷ་རག་ཨོ་བྷ་མ་སྟེང་བཤད་ཕེབས་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། ལོ་མང་གི་རྩོད་རྙོག་དང་དྲག་འཛིང་གི་དཀའ་རྙོག་མྱོང་མཁན་དབྱིན་ཡུལ་གྱི་མངའ་ཁོངས་བྱང་ཨའེར་ལན་གྱི་གྲོང་ཁྱེར་Derry Londonderry འདི་ལོ་དབྱིན་ཡུལ་གྱི་རིག་གནས་གྲོང་ཁྱེར་ལ་སྲུང་བརྩི་བྱས་པའི་སྐབས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ཀྱིས་གཟའ་འཁོར་འདིའི་ནང་གྲོང་ཁྱེར་དེར་སྙིང་རྗེའི་རིག་གཞུང་དར་སྤེལ་གྱི་མཛད་སྒོ་བྱུང་ཡོད་པའི་སྐོར་ཅིག་ཐོག་མར་སྤྱན་འབུལ་ཞུ་གི་ཡིན། ཕྱི་ཚེས་17ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཨའེར་ལན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་Londonderry ལན་ཀྲན་དུ་ཆིབས་བསྒྱུར་གནང་ཞིང་། འདི་ལོའི་དབྱིན་ཡུལ་གྱི་རིག་གཞུང་གྲོང་ཁྱེར་དེ་ཡི་མཛད་རིམ་ཁོངས་སུ་སྙིང་རྗེའི་རིག་གཞུང་དར་ཁྱབ་ཡོང་བའི་དུས་སྟོན་གཅིག་གྲོང་ཁྱེར་སྤྱི་ཁྱབ་ཀྱི་རྒྱབ་སྐྱོར་ངང་གང་ཉིད་ཀྱི་ཐུགས་ཉེ་གྲོགས་པོ་གྲོང་ཁྱེར་Derry Londonderry གི་དཔའ་རྒོད་Richard Moore གིས་གྲ་སྒྲིག་ཞུས་ཏེ་སྐུ་མགྲོན་གཙོ་བོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་འདུག་དབྱིན་ཡུལ་གྱི་མངའ་ཁོངས་གནས་མིན་དང་ཆོས་བརྒྱུད་ཕྱོགས་རིས་སོགས་ཀྱི་ཐད་ནས་དེ་སྔ་འཁྲུག་རྩོད་དྲག་པོའི་ལོ་རྒྱུས་ཀྱིས། གྲོང་ཁྱེར་གྱི་མིང་ཡང་Derry འམ་Londonderry གཉིས་ནས་གཅིག་གདམ་ག་མ་བྱས་པར། ད་ཆ་Derry Londonderry ཞེས་བཞག་ཡོད་པས་གྲོང་ཁྱེར་དེའི་ཤར་ནུབ་གཉིས་ཀྱི་མཐུན་སྒྲིལ་ལེགས་སུ་གཏང་རྒྱུར་མཚོན་པའི་Foyle ཞི་བདེའི་ཟམ་པ་བཅས་པ་དབྱིན་ཇིའི་དངུལ་Pound ས་ཡ་14ཙམ་གྱི་འགྲོ་གྲོན་བཏང་ནས་བརྒྱབ་པ་དེའི་ཐོག་གྲོང་ཁྱེར་གྱི་མ་འོངས་སོན་རྩ་སློབ་ཕྲུག་ཆུང་ཆུང་ཡེ་ཤུའི་ཆོས་བརྒྱུད་Catholic དང་Protestant གཉིས་ཀ་ནས་བྱས་པ་རྣམས་དང་། དེ་གའི་ཡེ་ཤུའི་ཆོས་བརྒྱུད་ཁག་གི་སྤྱི་ཁྱབ་མཁན་པོ་རྣམ་པ་དང་། གྲོང་ཁྱེར་སྤྱི་ཁྱབ་བཅས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་ཞི་བདེའི་ཟམ་པ་དེའི་ཐོག་ཞབས་ཐང་ལ་ཆིབས་བསྒྱུར་གྱིས་ལོ་རྒྱུས་ཀྱི་བག་ཆགས་བཞག་པའི་མཛད་སྒོར་གདན་འདྲེན་ཞུས་འདུག་ཡང་ཕྲུ་གུས་བྱམས་པ་དང་སྙིང་རྗེ་གོང་དུ་བཀུར་བའི་སྤྱོད་པ་ཕུལ་བྱུང་ལ་གཞོན་སྐྱེས་ཀྱི་སྙིང་རྗེ་ཞེས་པའི་གཟེངས་རྟགས་ཤིག་༸གོང་ས་མཆོག་གི་ཕྱག་ནས་གསོལ་སྩལ་གནང་པའི་མཛད་སྒོ་བསྐྱངས་འདུག་ད་དུང་དེ་ཉིན་སེམས་སྤྱོད་སྟངས་དང་སྙིང་རྗེ་ཅན་གྱི་རིག་གཞུང་ཞེས་ཀྱི་བརྗོད་གཞི་གཉིས་ཀྱི་ཐོག་མང་ཚོགས་བཀའ་སློབ་ཀྱི་མཛད་རིམ་མི་འདྲ་བ་གཉིས་ཉིན་གཅིག་ལ་གྲ་སྒྲིག་ཞུས་འདུག་པ་དང་། གཉིས་ཀར་ཞལ་མཇལ་གསུང་མཇལ་ཞུ་བར་མི་མང་སྟོང་ཚོ་བཅར་འདུག་ད་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྱི་གྲོང་ཁྱེར་ཁེམ་བྷྲིཇ་དུ་ཇི་ལྟར་གདན་ཞུས་དང་ཆིབས་བསྒྱུར་གྱིས་སྙན་གྲགས་ཆེ་བའི་ཁེམ་བྷྲིཇ་གྱི་གཙུག་ལག་སློབ་གྲྭར་སེམས་བཅོས་སྒྲིག་བྱེད་སྟངས་ཐོག་མང་ཚོགས་ལ་བཀའ་སློབ་བཀའ་དྲིན་བསྐྱངས་གནང་འདུག་གཟའ་འཁོར་འདིའི་ནང་ཧྥ་རན་སི་གི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་གྲོས་ཚོགས་སུ་གདན་ཞུས་ངང་བོད་རྒྱའི་དཀའ་རྙོག་སེལ་སྟངས་ཐོག་མཇལ་མོལ་གནང་ཡོད་འདུག་ཕྱི་ལོ་2013ཕྱི་ཟླ་4པའི་ཚེས་16ཉིན་མོ་ཧྥ་རན་སི་གི་གྲོས་ཚོགས་གོང་མའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་བསྒྲགས་གཏམ་ཅིག་འགྲེམས་སྤེལ་གནང་པའི་ནང་། ཕྱི་ཚེས་17ཉིན་མོ་རྒྱལ་ས་པེ་རིས་དུ་ཕེབས་འཆར་ཡོད་པའི་བཙན་བྱོལ་བོད་གཞུང་གི་དབུ་ཁྲིད་གསར་པར་བསུ་བ་སྣེ་ལེན་ཞུ་འཆར་ཡོད་པ་ཡོངས་བསྒྲགས་གནང་ཡོད་པ་རེད། ཕྱི་ཚེས་17ཉིན་མོ་ཧྥ་རན་སི་གི་གྲོས་ཚོགས་གོང་མའི་ནང་དུ་འཚམས་འདྲིའི་གསོལ་སྟོན་ཅིག་དང་བཅས་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་གི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་འཐུས་མི་ཚོགས་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་མཇལ་འཕྲད་ཞུས་འདུག་ཉེ་སྔོན་བཏོན་པའི་བསྒྲགས་གཏམ་དེའི་ནང་ཧྥ་རན་སི་གི་གྲོས་ཚོགས་པའི་བོད་དོན་རྒྱབ་སྐྱོར་ཚོགས་ཁག་གིས་བཙན་བྱོལ་བོད་གཞུང་དང་རྒྱ་ནག་གཞུང་བར་བོད་རྒྱའི་དཀའ་རྙོག་སེལ་རྒྱུའི་གྲོས་མོལ་སླར་གསོ་ཡོང་བར་ཧྥ་རན་སི་གི་ངོས་ནས་གང་ཡོད་བྱ་བའི་འབད་རྩོལ་བྱ་རྒྱུ་དང་། ཧྥ་རན་སི་གི་སྲིད་འཛིན་དང་ཕྱི་འབྲེལ་བློན་ཆེན་གྱིས་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་དང་གཞུང་འབྲེལ་མཇལ་འཕྲད་གནང་པའི་འབོད་སྐུལ་བཀོད་ཡོད་པ་རེད། སྲིད་སྐྱོང་གིས་ཧྥ་རན་སི་གི་གྲོས་ཚོགས་གོང་མར་མཇལ་འཕྲད་དེའི་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་ཚོས་རང་ལུས་མེར་སྲེག་བཏང་པ་སོགས་ཀྱི་ཚབས་ཆེའི་ལས་འགུལ་མ་གནང་པའི་རེ་སྐུལ་གནང་མུས་ཡིན་ཁར། གཞིས་ལུས་བོད་ནང་གི་བོད་མིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་བོད་དུ་ཕྱིར་ཕེབས་ཡོང་བ་དང་། བོད་མིར་རང་དབང་དགོས་པའི་དགོས་འདུན་བཏོན་པའི་མངོན་འདོད་རྣམས་ལ་རྒྱབ་སྐྱོར་ཡོངས་སུ་ཞུ་གི་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་བོད་ཕན་ཚུན་གཉིས་ཀར་ཁེ་ཕན་ལྡན་པའི་ཐབས་ལམ་གྱི་ཐོག་ནས་དཀའ་རྙོག་སེལ་རྒྱུར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་དུ་བོད་མིར་ཁ་ཡོད་ལག་ཡོད་ཀྱི་རང་སྲིད་རང་སྐྱོང་ཅིག་གི་སྒྲིག་འཇགས་ཡོང་ཐབས་རྩ་འཛིན་དུ་འཛིན་ཏེ་ཡོད་པ་བཅས་ཀྱི་དོན་ཚན་དེ་ཉིད་ཐོག་ལྷག་པར་གྱིས་གསལ་ཁ་བཏོད་དེ་གསུངས་ཡོད་འདུག། ཉེ་བའི་དུས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་རྣམ་པ་གཉིས་ཀས་དབུ་མའི་ལམ་གྱི་རང་སྲིད་རང་སྐྱོང་རྩོད་ལེན་གྱི་ཁེ་ཕན་ཐོག་བཀའ་སློབ་རྒྱ་ཆེ་གནང་ཡོད་པ་རེད། སུད་སིར་བོད་མི་5000་སྐོར་ལ་མཇལ་འཕྲད་བཀའ་སློབ་དང་སུད་སི་གཞུང་གི་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་པའི་རྗེས་སུ་ཕྱི་ཚེས་16་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦ་ར་སིལ་དུ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ལ་ཕེབས་འདུག་པ་དང་། ཆུ་ཚོད་ཁ་ཤས་ཀྱི་ཆིབས་བསྒྱུར་དེའི་སྐབས་སྦ་ར་སིལ་སུ་ཡོད་པའི་བོད་གཞུང་དོན་གཅོད་སྐུ་ཚབ་དངོས་གྲུབ་རྡོ་རྗེ་ལགས་ཀྱིས་དབུས་སྦེལ་ཇམ་བོད་པའི་སྤྱི་མཐུན་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ་དང་ས་གནས་ཆུ་བཞི་སྒང་དྲུག་སོགས་ཀྱི་ལས་སྣེ་འཐུས་མི་དང་མི་མང་གིས་གནམ་ཐང་དུ་བཅར་ཏེ་ཕེབས་བསུ་འཚམས་འདྲི་གཟབ་རྒྱས་ཞུས་འདུག། ཕྱི་ཚེས་17་ཉིན་ཧྥ་རན་སི་གི་རྒྱལ་ས་པེ་རི་སུ་ཆིབས་བསྒྱུར་གནང་སྐབས་མེ་འཁོར་འབབ་ཚུགས་སུ་བོད་མི་བརྒྱ་ཕྲག་ཆེད་བཅར་གྱིས་གྲོ་སོ་ཕྱེ་མར་དང་བཅས་རང་གཞུང་གི་དབུ་ཁྲིད་ལ་ཕེབས་བསུའི་དགའ་བསུ་རྒྱ་ཆེ་ཞུས་ཤིང་། ཕྱི་ཚེས་18་ཉིན་ཧྥ་རན་སི་གི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་ཁག་དང་ཡང་མཇལ་འཕྲད་དང་། པེ་རི་སི་ནང་གི་བོད་མི་དང་མཇལ་འཕྲད་ཀྱིས་གསུང་བཤད་གནང་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་ཨ་རིའི་ཤར་རྒྱུད་གྲོང་ཁྱེར་བོ་སི་ཊོན་ནང་དུ་རེས་གཟའ་ཟླ་བའི་ཉིན་མོའི་རྒྱང་རྒྱུག་རྩེད་འགྲན་ཆེན་མོ་གཅིག་གི་སྐབས་སུ་འབར་རྫས་ཀྱི་གཏོར་རྒོལ་གཉིས་བྱུང་བའི་ནང་འཆི་རྨས་སོང་བ་རྣམས་ལ་མྱ་ངན་བསྔོ་སྨོན་དུ་ཆོས་ལུགས་རིས་མེད་ཀྱི་མཛད་སྒོ་བསྐྱངས་པ་དང་། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་སྟེང་བཤད་ཕེབས་ཡོད་པ་རེད། ཨ་རིའི་ཤར་རྒྱུད་གྲོང་ཁྱེར་བོ་སི་ཊོན་དུ་རེས་གཟའ་ཟླ་བའི་ཉིན་མོ་རྒྱང་སྐྱོད་རྒྱུག་ཤར་འགྲན་བསྡུར་ཅིག་ཚར་གྲབས་སྐབས་ལ་འབར་རྫས་ཀྱི་དྲག་པོའི་གཏོར་རྒོལ་དེ་བྱུང་སྟེ། ཉིན་གསུམ་སོང་མཚམས་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་གྲོང་ཁྱེར་གྱི་ཧོ་ལི་ཁོ་རོ་སི་ཡེ་ཤུའི་མཆོད་ཁང་ཆེན་མོར་ཆོས་ལུགས་རིས་མེད་ཀྱི་བསྔོ་སྨོན་མཛད་སྒོའི་ཐོག་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་སྟེང་བཤད་ཕེབས་ཏེ། དྲག་རྒོལ་དེའི་ནང་རྐྱེན་འདས་སོང་བའི་མི་གྲངས་གསུམ་པོ་དང་། རྨས་སྐྱོན་ཕོག་པའི་མི་གྲངས་170་ལྷག་བཅས་དང་ནང་མི་སྤུན་མཆེད་ལ་སྨོན་ལམ་དང་གུས་འདུད་ལྷན་དུ་ཞུས་ཏེ། གྲོང་ཁྱེར་བོ་སི་ཊོན་གྱི་མི་མང་ལ། གྲོང་ཁྱེར་གཞུང་དང་མངའ་སྡེ་གཞུང་། རྒྱལ་ཁབ་ཀྱི་དབུས་གཞུང་བཅས་པ་ཡོངས་མི་མང་ཚོའི་རྒྱབ་ཏུ་ཡོད་ཅེས་ཐུགས་གསོ་གནང་ཞིང་། Yes, we will find you. And yes, you will face justice. འཚེ་བ་བྱེད་མཁན་རྣམས་ཐར་ས་མེད་པ་དང་ལས་ངན་གསོག་མཁན་རྣམས་ངེས་པར་དུ་ཁྲིམས་སར་ཁྲིད་དེ་དྲང་བདེན་བཙན་གནང་རྒྱུའི་དམ་བཅའ་ཡོངས་གྲགས་གནང་ཡོད་པ་རེད། ཁ་སང་མཚན་མོ་བོ་སི་ཊོན་གྱི་ཉེ་འཁྲིས་གྲོང་ཁྱེར་ཁེམ་བྷྲིཇ་གྱི་MIT་གཙུག་ལག་སློབ་གྲྭའི་བདེ་འཇགས་ཉེན་རྟོག་ལ་མེ་མཚོན་གྱིས་རྒོལ་བ་དང་། ཚོང་ཁང་གཅིག་བཅོམ་པ་དང་། སྣུམ་འཁོར་གཅིག་བརྐུས་པ་དང་། ཉེན་རྟོག་གི་རྗེས་འདེད་བྱུང་བཞིན་པའི་གནས་ཚུལ་རིམ་པ་བྱུང་བའི་རྗེས་སུ། ཉིན་སྟོད་དུ་དོགས་གཞི་གཉིས་བྱུང་བ་དང་། ལྟ་ཞིབ་ཀྱི་པར་ཚོའི་ནང་དུ་མི་གཅིག་གིས་གཏོར་རྒོལ་གཉིས་པའི་ས་ཚིགས་དེར་དོ་པོ་གཅིག་སྐྱེལ་ནས་ཐོན་ཕྱིན་པ་མངོན་པའི་གནས་ཚུལ་ཐོན་པའི་ནང་གི་དོགས་གཞི་དེ་ཉིད་གོང་ཞུས་ཀྱི་བདེ་འཇགས་ཉེན་རྟོག་དང་གདོང་ཐུག་དེ་ཚོའི་ནང་ཡོད་པ་དང་། དོགས་གཞི་དེ་གཉིས་ནས་གཅིག་བདེ་འཇགས་ཉེན་རྟོག་དང་མེ་མཚོན་འཕང་རེས་ནང་འདས་གྲོངས་སོང་ཡོད་པ་དང་། གཅེན་གཅུང་ཡིན་པ་གཞན་དེ་ད་ལྟ་ཉེན་རྟོག་པས་འཚོལ་ཞིབ་བྱེད་བཞིན་ཡོད་འདུག། དོགས་གཞི་དེ་ཉིད་ཨུ་རུ་སུའི་ཅེ་ཆ་ནེ་ཁུལ་ནས་ཡིན་འདུག། ཨ་རིའི་རྒྱལ་ནང་གི་དབུས་ཞིབ་དཔྱོད་ལྷན་ཁང་གིས་སྐྱོང་བཞིན་པའི་ཞིབ་དཔྱོད་དེའི་ནང་འབར་རྫས་ཀྱི་ཧྲག་རུག་ལྷུ་སྒྲིག་སྐབས། རླངས་འགག་ཚོད་མའི་སྣོད་ཅིག་གི་ནང་དུ་འབར་རྫས་བཅུག་ནས་གཏོར་རྒོལ་བཤམས་པ་རྙེད་སོན་བྱུང་ཡོད་པ་རེད། མི་འབོར་600,000་ལྷག་བྱས་པའི་ཨ་རིའི་གྲོང་ཁྱེར་བོ་སི་ཊོན་དུ་དྲག་སྤྱོད་དེ་ལྟར་གྱི་འཚེ་བ་བྱུང་བར་མི་མང་ཚོ་བློ་ཕམ་ཆེ་ལ། འཇིགས་སྐུལ་དེ་འདྲའི་མདུན་དུ་ཞུམ་རྒྱུ་མེད་པ་བྱ་རྒྱུ་སྙིང་སྟོབས་རྒྱ་ཆེར་སྒྲོག་ཅིང་། གྲོང་ཁྱེར་གྱི་མི་སྡེ་སྣ་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་ཞུས་པའི་ཁྲོད། བོ་སི་ཊོན་དུ་བཅའ་སྡོད་བོད་མི་ཁག་ཅིག་གིས་གཟའ་འཁོར་འཆར་ཅན་བོད་རིགས་ཀྱི་སྙིང་སྟོབས་དང་ངོ་བོ་སྤེལ་བའི་ལས་འགུལ་ལྷག་དཀར་སྲུང་བརྩི་ཞུ་གི་ཡོད་པ་ཡིས། དེ་ཉིན་གྱི་ལྷག་དཀར་དེར་ཨ་རིའི་གྲོང་ཁྱེར་དེར་གདུང་སེམས་མཉམ་སྐྱེད་ཀྱི་མཛད་སྒོ་བསྐྱངས་ཤིང་། ངག་དབང་ནོར་བུ་ལགས་ཀྱིས་ངོ་སྤྲོད་ཅིག་གནང་བར། ད་དེ་རིང་འདི་ང་གཅིག་གི་མེ་ར་ཐོན་གྱི་ཐོག་ལ་ཡ་དོན་རྐྱེན་བྱུང་བའི་གི་བྱུང་རྗེས་ད་མི་གསུམ་འདས་གྲོངས་ཕྱིན་པ་རེད། ད་ག་ནང་བཞིན་མི་170་ལྷག་ཙམ་རྨས་སྐྱོན་ཆགས་པ་དེ་གྱད་ཚང་མ་ལ་ཡ་ད་གྲོངས་པ་དེ་གྱད་དེ་འདི་གཅིག་གི་དེ་གཅིག་བདེ་བ་ཅན་ཞིང་ཁམས་ལ་སྐྱེ་ཡ་ཅིག་དང་། ཨ་ནི་རྨས་སྐྱོན་ཤོར་བ་དེ་གྱད་དེ་ནི་མགྱོགས་ནས་མྱུར་དུ་དྲག་སྐྱེད་ཆགས་ཡ་གི་ཆེད་དུ་ངས་དེ་རིང་དེ་ཞལ་འདོན་ཅིག་ཆགས་པའི་ཁྱེད་བྱས། ད་གཅིག་གི་སྨོན་ལམ་རྣམ་རྒྱལ་ཅིག་དང་། ཨ་ནི་ད་ག་ནང་བཞིན་མ་ཎི་ཕལ་ཆེར་ཕྲེང་སྐོར་10་ཙམ་ཅིག་ཏུ་བསགས་ཡ་བྱས། ཨ་ནི་གང་ལྟར་དེ་འདྲ་ཞུ་རྒྱུ་བྱུང་ཞུ་བ་ཡིན། བོད་མི་600་སྐོར་ཡོད་ཚོད་ཀྱིས་བོ་སི་ཊོན་ཁུལ་གྱི་ཉེ་འཁྲིས་གྲོང་ཁྱེར་མེད་ཧྥོར་དུ་ཡོད་པའི་བོད་བརྒྱུད་ནང་པའི་ཆོས་ཚོགས་ཀུ་རུ་ཀུ་ལེ་སེ་ར་བྱེས་ཀྱི་དགེ་བཤེས་ངག་དབང་འཕྲིན་ལས་ལགས་དེ་ཉིན་གྲོང་ཁྱེར་སྤྱི་ཁྱབ་མའི་ཁལ་མེག་གྷི་ལིན་གྱི་ལྷན་དུ་གཞུང་འབྲེལ་གྱི་ཆོས་ལུགས་རིས་མེད་ཀྱི་བསྔོ་སྨོན་དེར་ཕེབས་འདུག་པ་མ་ཚད། ཁ་ས་དགོང་དྲོ་བོད་བརྒྱུད་ནང་བསྟན་ཆོས་ཚོགས་དེར་གྲོང་ཁྱེར་སྤྱི་ཁྱབ་ཆེད་བཅར་གྱིས་བོད་མི་དང་བོད་མི་མིན་པའི་ཨ་རི་བ་ཚོས་བསྔོ་སྨོན་མཛད་སྒོ་ཅིག་ཀྱང་བསྐྱངས་ཡོད་འདུག། བོ་སི་ཊོན་གྱི་དྲག་རྒོལ་དེའི་ནང་རྐྱེན་འདས་སོང་མཁན་ལོ་ན་29་སོན་པའི་བུ་མོ་ཁི་རིས་ཊལ་ཁེམ་བེལ་མེད་ཧྥོར་དུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དེའི་འགྲམ་དུ་སྡོད་མཁན་གྲོང་མི་ཡིན་འདུག། ལྷོ་ཨ་ཧྥེ་རི་ཀར་གཟའ་འཁོར་འདིའི་ནང་དུ་ཚོགས་ཆེན་གཅིག་འཚོགས་པའི་སྐབས་སུ། ལོ་རེར་འཛམ་གླིང་གི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་དུ་ཕྲུ་གུ་དམར་འབྱར་ས་ཡ་3་ཙམ་ཡུན་རིང་མ་སོང་གོང་གྲོངས་འགྲོ་གི་ཡོད་པའི་ནང་ནས། མང་པོ་ཅིག་ལས་སླ་པོར་སྔོན་འགོག་བྱེད་ཐུབ་ཀྱི་ཡོད་པ་ཁྱད་ལས་ཀྱི་མཁས་པ་ཚོས་བརྗོད་ཡོད་པ་རེད། ཞིང་འབྲོག་རྒྱ་ཆེའི་རང་ཡུལ་བོད་ཡུལ་དུ་ཡང་ཕ་མ་མང་པོའི་ཕྲུ་གུ་དམར་འབྱར་སྐབས་གྲོངས་པའི་དཀའ་ངལ་རྒྱ་ཆེ་ཡོད་པས། ལྷོ་ཨ་ཧྥེ་རི་ཁའི་ཚོགས་ཆེན་དེ་ནས་འདི་གའི་གསར་འགོད་པས་བཏང་པའི་གནས་ཚུལ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་གི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་ཆེ་བའི་ནང་ལ་ལོ་ལྟར་བུ་ཕྲུག་དམར་འབྱར་ས་ཡ་3་ལ་འཆི་སྐྱོན་ཡོང་གི་ཡོད་པ་རེད་འདུག། ཡིན་ན་ཡང་འཕྲོད་བསྟེན་ཐོག་གི་མཁས་པ་ཚོས་བྱས་ན། བུ་ཕྲུག་གསར་སྐྱེས་དེ་རིགས་མང་ཆེ་བར་སྲོག་སྐྱོན་མེད་པར་གསོན་པོར་གནས་ཐུབ་པའི་སྔོན་འགོག་བྱེད་ཐུབ་ཀྱི་ཡོད་པ་རེད་འདུག། འཕྲོད་བསྟེན་མཁས་པ་དེ་དག་གིས་ཟླ་བ་འདིའི་ཚེས་15ནས་ཁ་སང་ཚེས་18བར་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ཧན་ནེ་སི་བྷག་ནང་ཚོགས་འཛོམས་བྱས་ཏེ། འཛམ་གླིང་ཐོག་གསར་སྐྱེས་བྱིས་པའི་ཚེ་སྲོག་མ་ཤོར་བའི་སྔོན་འགོག་གི་ལས་དོན་འཆར་འགོད་བྱས་ཡོད་པ་རེད། བུ་ཕྲུག་དམར་འབྱར་གྱི་ཕ་མས་བུ་ཕྲུག་ལ་འགོ་སྟོད་ནས་ལྟ་སྐྱོང་ལེགས་པར་བྱེད་སྟངས་ཤེས་རྟོགས་ཐུབ་པ་དགོས་ཡ་དེ་ནི་ཧ་ཅང་གནད་འགག་ཆེན་པོ་ཆགས་ཡོད་པ་རེད། བརྙན་པར་འདིའི་ནང་སྟོན་པའི་བུ་ཕྲུག་དེ་སྐྱེས་དུས་དེའི་ཨ་མ་རང་ལོ་21ཡིན་མཁན་དེར་བུ་ཕྲུག་དམར་འབྱར་ལ་ལྟ་སྐྱོང་ག་འདྲ་ཟེར་བྱེད་དགོས་མིན་གྱི་རྒྱུས་མངའ་ཡེ་ནས་མེད་པ་རེད། བུ་ཆུང་དེའི་རྨོ་མོ་གིས་བྱས་ན་བུ་དེའི་ཨ་མས་བུ་དེར་ཡར་བཀྱག་སྟངས་དང་འཇུ་སྟངས་སོགས་གང་ཡང་ཤེས་ཀྱི་མེད་པའི་འགྲེལ་བརྗོད་བྱས་འདུག་བུད་མེད་དེ་འདྲ་བ་ཧ་ཅང་མང་པོ་ཡོད་པའི་ཆ་ནས་གྲོང་ཁྱེར་ཇོ་ཧན་ནེ་སི་བྷག་ནང་ལ་འཕྲོད་བསྟེན་ལས་བྱེད་དང་སྐྱེས་མ་གཞན་དག་ཚོས་བུ་ཕྲུག་དམར་འབྱར་གྱི་སྐྱེས་མ་ཚོར་བུ་ཕྲུག་དམར་འབྱར་འཇུ་སྟངས་དང་ལྟོ་ཆས་སྤྲོད་སྟངས་སོགས་གང་ཅིའི་སྦྱོང་བརྡར་སྤྲོད་ཀྱི་ཡོད་པ་རེད། How to hold them, how to feed them. ལོ་ལྟར་གསར་དུ་སྐྱེས་པའི་བུ་ཕྲུག་ས་ཡ་ལ་འགོ་སྟོད་ནས་ལྟ་སྐྱོང་ཚུལ་བཞིན་མ་བྱུང་བའི་རྐྱེན་གྱིས་འདས་གྲོངས་གྱུར་གྱི་ཡོད་པ་དང་། ཁོ་ཚོའི་ནང་ནས་མང་ཆེ་བ་སྐྱེས་ནས་གཟའ་འཁོར་གཅིག་མ་ཕྱིན་པའི་སྔོན་ལ་འཆི་སྐྱོན་ཡོང་གི་ཡོད་འདུག་ཡང་བུ་ཕྲུག་དེ་རིགས་འཆི་སྐྱོན་གྱི་རྐྱེན་མང་ཆེ་བ་ནི་དུས་མ་ཟིན་པར་སྔོན་སྐྱེས་བྱུང་བ་དང་། ཡང་ན་བུ་ཕྲུག་སྐྱེད་སྲིང་དང་འབྲེལ་བའི་ནད་གཞི་འདྲ་མིན་ཕོག་པའི་རྐྱེན་གྱིས་ཡིན་པ་རེད། ཡང་གནས་སྟངས་དེ་འདྲ་བའི་ནང་ལ་བློ་ཕམ་ཆེ་ཤོས་དེ་ནི་རྐྱེན་དེ་ཚོ་མང་ཆེ་བ་ནི་ལས་སླ་པོའི་ཐོག་ནས་སྔོན་འགོག་ཐུབ་ཡ་ཆགས་ཡོད་པ་རེད། འབྱོར་ལྡན་གཏོང་ཕོད་ཅན་སྦིལ་དང་མེ་ལིན་ཌ་གེ་ཏེས་གཉིས་ཀྱི་ཐེབས་རྩའི་སྨན་པ་གྷེ་རི་དམ་སི་ཐད་ཡིས་ལམ་སྟོན་གནང་བའི་ནང་། བུ་ཕྲུག་དམར་འབྱར་ལ་འཆི་སྐྱོན་མི་ཡོང་བའི་བྱེད་སྟངས་མང་ཆེ་བ་ནི་ཧ་ཅང་ལས་སླ་ཞིང་འགྲོ་སོང་གང་ཡང་མེད་པ་ཁག་རེད་ཅེས་བརྗོད་འདུག། Things like exclusive breastfeeding. Things དཔེར་ན་བུ་ཕྲུག་དམར་འབྱར་ལ་ཨ་མའི་འོ་མ་རྐྱང་པ་སྤྲོད་ཡག་དང་བུ་ཕྲུག་དམར་འབྱར་སོ་སོའི་གཟུགས་པོར་སྦྱར་ཡག་དེ་ཡིན་འདུག་ཡང་དམར་འབྱར་སོ་སོའི་གཟུགས་པོར་སྦྱར་ཡག་དེ་ནི་བུ་ཕྲུག་གི་ཨ་མ་ཙམ་དུ་མིན་པར་པ་ཕ་དང་ཨ་ནེ་སྲུ་མོ་གྲོང་པ་སུ་འདྲ་ཞིག་གིས་ཀྱང་བྱེད་ཐུབ་ཡག་ཞིག་ཡིན་པ་རེད། བུ་ཕྲུག་དམར་འབྱར་སོ་སོའི་གཟུགས་པོ་ལ་ཉེ་པོ་བྱས་ནས་སྦྱར་ན་དེ་ཡིས་བུ་ཕྲུག་ཚོར་ཚ་དྲོད་སྦྱིན་ཐུབ་ཀྱི་ཡོད་པ་དང་། ནད་གཞི་གཞན་མི་འགོས་པ་དང་དེ་བཞིན་ཨ་མའི་འོ་མ་འཐུང་སྙིང་འདོད་པ་བཟོ་རྒྱུ་བཅས་ཀྱི་ཁེ་ཕན་ཡོད་པ་རེད། དེ་བཞིན་བུ་ཕྲུག་དམར་འབྱར་ལ་ལྟ་སྐྱོང་བྱེད་མཁན་ཚོས་སོ་སོའི་ལག་པ་ཡག་པོ་བྱས་ནས་བཀྲུ་དགོས་ཀྱི་ཡོད་པ་རེད། ཡང་བུ་ཕྲུག་དམར་འབྱར་ལ་ལྟ་སྐྱོང་བྱེད་སྟངས་གཅིག་ནི་བུ་ཕྲུག་དེ་སོ་སོའི་ལུས་ལ་སྦྱར་ཏེ་མཉམ་འཁྱེར་བྱེད་ཡ་དེ་ཡིན་པ་རེད། དེ་ཚོའི་ཐོག་ལ་ཡང་དེང་སང་སྦྱོང་བརྡར་སྤྲོད་ཀྱི་ཡོད་པ་རེད། ད་རེས་ལྷོ་ཨ་ཧྥེ་རི་ཁའི་ནང་ལ་བུ་ཕྲུག་དམར་འབྱར་གྱི་འཕྲོད་བསྟེན་ལྟ་སྐྱོང་ཐོག་ཚོགས་འདུར་ཕེབས་པའི་རྒྱལ་ཁབ་50ལྷག་ནས་ཡིན་པའི་འཕྲོད་བསྟེན་མཁས་པ་ཚོས། ཁོང་ཚོས་ད་རེས་བཏོན་པའི་མཚམས་སྦྱོར་བསམ་འཆར་དེ་ཚོ་དངོས་སུ་ལག་ལེན་བསྟར་ཏེ། འཛམ་གླིང་ནང་ལ་བྱིས་པ་དམར་འབྱར་ས་ཡ་མང་པོའི་ཚེ་སྲོག་སྐྱོབ་ཐུབ་པའི་རེ་བ་བཅང་གི་ཡོད་པ་རེད། གཟའ་འཁོར་འདིའི་ནང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྒྱ་མི་སྒྱུ་རྩལ་བ་ཨེ་ཝེ་ཝེ་དེ་སྔ་རྒྱ་ནག་གཞུང་གི་བཀག་ཉར་འོག་ཏུ་ཡོད་པའི་སྐབས་ཀྱི་གནས་སྟངས་མཚོན་པའི་གཏམ་བརྗོད་ཟློས་གར་ཅིག་འཁྲབ་འགོ་ཚུགས་ཡོད་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། What's the law? I don't know, so how can I admit? Trust me. དེང་སྐབས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་འཁྲབ་སྟོན་བྱེད་བཞིན་པའི་གཏམ་བརྗོད་ཟློས་གར་འདིའི་ནང་དོན་གཙོ་བོ་དེ་ནི། དུས་ཤེས་གོང་རྒྱ་ནག་གི་སྒྱུ་རྩལ་བ་ཨ་ཝེ་ཝེ་རྒྱ་ནག་གཞུང་གིས་བཀག་ཉར་ཉི་མ་81བྱས་པའི་རིང་ལ། ཨ་ཝེ་ཝེ་དང་ཁོང་བཀག་ཉར་བྱེད་མཁན་གྱི་རྒྱ་ནག་གཞུང་གི་བདེ་འཇགས་མི་སྣའི་བར་གྱི་འབྲེལ་བ་དེ་ཡིན་པ་རེད། So now admit to your crimes, then we can be friends. You have to admit the crimes. གཏམ་བརྗོད་ཀྱི་འཁྲབ་གཞུང་འདི་བྲིས་མཁན་དབྱིན་ཇིའི་རྩོམ་པ་པོ་ཧ་ཝར་བྷར་ཊོན་གྱིས། དེ་ནི་ཧ་ཅང་གི་མི་སེམས་འགུལ་བ་ཞིག་རེད། Powerful account of a man trying to keep a straight line in a very bent world. ཨ་ཝེ་ཝེ་བཀག་ཉར་བྱས་པའི་རིང་གི་སྒྲུང་དེ་ནི་ལས་ཀ་དྲང་པོ་བྱེད་མཁན་གྱི་མི་ཞིག་ཀྱག་ཀྱོག་གི་འཇིག་རྟེན་ཞིག་ནང་འཚོ་བ་སྐྱེལ་དགོས་བྱུང་བའི་སྒྲུང་ཞིག་རེད་ལ། ཡང་དེ་ནི་རང་གི་སེམས་ནང་གི་སྐད་ཆ་ཚང་མ་གསལ་པོ་བཤད་འདོད་ཡོད་མཁན་གྱི་མི་ཞིག་སྐད་ཆ་དྲང་པོ་བཤད་མི་ཆོག་པའི་སྤྱི་ཚོགས་ཅིག་ནང་འཚོ་བ་སྐྱེལ་དགོས་པའི་སྒྲུང་ཞིག་ཀྱང་རེད་ཅེས་གསུངས་འདུག། གཏམ་བརྗོད་ཟློས་གར་འདིའི་ནང་ཨ་ཝེ་ཝེ་རྒྱ་ནག་གཞུང་གི་བདེ་འཇགས་མི་སྣས་གནམ་ཐང་ནས་བཀག་སྟེ་ཟླ་བ་འགའ་ཤས་རིང་ཕྱི་ལ་གསལ་བཤད་གང་ཡང་མ་བྱས་པར་བཀག་ཉར་བྱས་པའི་རིང་། ཉིན་ལྟར་ཆུ་ཚོད་མང་པོ་ཁོང་ལ་དྲི་རྩད་བྱས་ཏེ་སྡུག་སྦྱོང་བཏང་བའི་གནས་ཚུལ་ཐོན་ཡོད། འཁྲབ་སྟོན་འདི་རྒྱལ་ས་ལོན་ཌོན་ནང་འགོ་འཛུགས་བྱས་པའི་རྗེས་ལ། ཨ་ཝེ་ཝེ་གིས་ཁོང་གི་པེ་ཅིང་དུ་ཡོད་པའི་སྡོད་ཁྱིམ་དུ། དྲ་ལམ་ཐོག་ཉེ་དུས་བོད་ནང་རང་ལུས་མེར་སྲེག་བཏང་བའི་བུ་མོ་ཕྱུག་མཚོའི་སྐོར་ལ་ལྟ་བཞིན། ཁོང་རང་ཉིད་བཙོན་འཇུག་བྱས་པའི་སྐབས་ཀྱི་མྱོང་བ་དེ་ཚོ་གཏམ་བརྗོད་འཁྲབ་གཞུང་ལ་བསྒྱུར་ཡོད་པ་དེ་ནི་གནས་ཚུལ་ཡག་པོ་ཞིག་རེད་བསམ་གྱི་འདུག་ཅེས་གསུངས་འདུག། 在这样的一个社会，他所做的大多数事情犹豫啊，能够维持完全。 ད་ལྟའི་རྒྱ་ནག་གི་སྤྱི་ཚོགས་འདིའི་ནང་ང་རང་བཀག་ཉར་བྱས་པའི་རིང་གི་གནས་ཚུལ་དེ་དག་ཕྱིའི་མི་ཚོས་ཤེས་མ་བཅུག་པ་བྱེད་ཀྱི་ཡོད་པ་དེ་ནི། གནས་ཚུལ་དེ་ཚོ་མུ་མཐུད་ནས་འབྱུང་བཞིན་ཡོད་པའི་རྒྱུ་མཚན་གཙོ་བོ་གཅིག་རེད། དེར་བརྟེན། གཏམ་བརྗོད་ཟློས་གར་སོགས་ཀྱི་ཐབས་ལམ་སྣ་ཚོགས་བརྒྱུད་ནས་གནས་ཚུལ་དེ་ཚོ་ཕྱིར་འདོན་བྱེད་ཡག་དེ་ནི་ཧ་ཅང་གི་དགོས་པ་ཆེན་པོ་ཞིག་རེད་ཅེས་གསུངས་འདུག། གཏམ་བརྗོད་ཟློས་གར་དེ་འཁྲབ་སྟོན་བྱེད་མཁན་གྱི་དབྱིན་ཇིའི་ཧེམ་སི་ཊེཌ་གཏམ་བརྗོད་ཟློས་གར་ཚོགས་པས། དེ་རིང་རེས་གཟའ་པ་སངས་ཉིན་ལོན་ཏོན་ལ་གཏམ་བརྗོད་དེ་འཁྲབ་སྟོན་བྱས་པའི་སྐབས། དྲ་ལམ་བརྒྱུད་ནས་འཛམ་གླིང་ཡོངས་ལ་ཐད་ཀར་རྒྱང་སྲིང་བྱེད་རྒྱུ་ཡིན་ཅེས་བརྗོད་འདུག། Admit to your crimes, then we can be friends. གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། ཆབ་ཆ་རྫོང་མི་དམངས་ཁྲིམས་ཁང་གིས་2012ལོར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་བོད་པའི་སློབ་གྲྭ་བའི་ཁྲོད་ནས་སློབ་ཕྲུག་བརྒྱད་ལ་ལོ་4འི་བཙོན་ཆད་བཏང་ཡོད་འདུག། བཙན་བྱོལ་བོད་གཞུང་གི་དཔལ་འབྱོར་བཀའ་བློན་གྱིས་གཟའ་འཁོར་འདིའི་ནང་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་དུ་ཨེ་ཤེ་ཡའི་ཁུལ་གྱི་དཔལ་འབྱོར་ཚོང་དོན་གྱི་ཚོགས་ཆེན་ཅིག་ལ་ཆིབས་བསྒྱུར་གནང་འདུག། ཨ་མི་རི་ཀའི་ལྷོ་རྒྱུད་མངའ་སྡེ་ཊེག་སཱས་ཀྱི་ས་གནས་ཝ་ཁོར་རེས་གཟའ་ལྷག་པའི་ཉིན་ཚ་ལུད་ཀྱི་བཟོ་གྲྭར་འབར་གས་ཀྱི་མེ་ཤོར་ནས་ཉུང་མཐར་མི་10ལྷག་རྐྱེན་འདས་དང་160ལྷག་ལ་རྨས་སྐྱོན་བྱུང་བའི་དོན་རྐྱེན་དེ་ཞིབ་དཔྱོད་བྱུང་བཞིན་པ་རེད། རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡ་ཡིས་ཨ་རི་དང་གྲོས་མོལ་མ་ཞུས་གོང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆད་པ་དང་ཨ་རི་དང་ལྷོ་ཀོ་རི་ཡའི་ཟུང་འབྲེལ་གྱི་དམག་རྩེད་དེ་ཕྱིར་འཐེན་བྱ་དགོས་པ་བརྗོད་ཡོད་པ་རེད། པ་ཀི་སི་ཐན་གྱི་དྲག་པོའི་འགོ་ཁྲིད་ཟུར་པ་མུ་ཤ་རིབ་ཀྱིས་རང་སྒེར་གྱི་ལོ་4འི་བཙན་བྱོལ་ལ་ཕྱིན་པའི་རྗེས་སུ་པ་ཀི་སི་ཐན་དུ་ཕྱིར་ལོག་ནས་ཟླ་བ་རྗེས་མའི་གྲོས་ཚོགས་ཀྱི་འོས་བསྡུའི་ནང་ཞུགས་ཐབས་བྱས་ཀྱང་འོས་ཆོས་མ་ཚང་བའི་རྒྱུ་མཚན་འོག་ཁྲིམས་ཞིབ་ཀྱི་ཆོག་མཆན་མ་སྤྲད་པའི་རྗེས་བཟང་བཙོན་ནང་དུ་བཀག་སྐྱིལ་བྱས་ནས། དེ་རིང་རེས་གཟའ་པ་སངས་ཉིན་སྔར་སྲིད་དབང་བཟུང་བའི་སྐབས་སུ་2007ལོར་ཁྲིམས་ཞིབ་གནས་དབྱུང་བཏང་པའི་གྱོད་པའི་གྱོད་ཞིབ་སླད་ཨི་སི་ལ་མ་བཱད་ཀྱི་ཁྲིམས་ཁང་དུ་བསྐོངས་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སེང་ཞུས་ཚར་བ་ཡིན། གནས་ཚུལ་ཞིབ་ཕྲ་དང་ཉིན་རེའི་སྐབས་དོན་གནས་ཚུལ་ཁག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྒྱང་སྲིང་རྣམས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། དེ་རིང་གི་ང་ཚོའི་གྲོས་གླེང་གི་བརྗོད་གཞི་གཙོ་བོ་དེ་ནི་སུད་སི་ཡུལ་གྲུའི་ནང་དུ་བོད་མི་སྐྱབས་བཅོལ་འབྱོར་ནས་སྐྱབས་བཅོལ་སྤྱི་ཚོགས་ཀྱི་འཕེལ་རིམ་གྱི་སྐོར་ལ་ཡིན། ཡིན་ན་ཡང་གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་དྲ་རྒྱའི་ནང་དུ་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་གང་ཡོད་ངོ་སྤྲོད་བྱེད་ཀྱི་ང་ཚོའི་དྲ་སྣང་གི་བོད་ཞེས་པའི་ལས་རིམ་འདི་གཟིགས་རོགས་གནང་། བརྙན་འཕྲིན་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། སྐད་དང་ཡི་གེ་དར་སྤེལ་རྒྱུན་འཛིན་ཡོང་དགོས་པ་ལ་ཐོག་མར་ང་ཚོས་སྐད་ཡིག་གི་བཀོལ་སྤྱོད་དང་ཁྱབ་རྒྱ་ཇེ་ཆེར་བཏང་སྟེ། སྐད་ཡིག་གིས་ང་ཚོའི་འཚོ་བ་གི་ནང་དུ་ཞབས་ཕྱི་སྒྲུབ་ཐུབ་པ་བཟོ་དགོས་པ་དེ་ཡིན་ན། ཉིན་འདི་ཚོར་དྲ་རྒྱའི་སྒང་དུ་མི་རྣམས་ཀྱིས་ཡང་ཡང་དུ་གླེང་སློང་བྱེད་ཀྱི་ཡོད་གི། དེ་ཡིན་ན་རང་བཞིན་གྱིས་བོད་ཡིག་གི་ད་བེད་སྤྱོད་གཏོང་ས་གསར་བ་དེ་འདྲའི་མཐོང་དུས་སྐབས་ལ་བོད་མི་ཚོས་ཡིན་ན་ཡང་དགའ་སྣང་ཆེན་པོ་ཅིག་བྱེད་ཀྱི་འདུག། ཉེ་ཆར་ཝེ་པོ་དྲ་ཚིགས་ཀྱི་སྒང་དུ་རྒྱ་ནག་གི་ས་གནས་དངུལ་ཁང་ཅིག་གི་ནང་དུ་བོད་ཡིག་བེད་སྤྱོད་བྱ་ཐུབ་ཀྱིན་ཡོད་པའི་དངུལ་རྩིས་ཀྱི་འཕྲུལ་འཁོར་གྱི་འདྲ་པར་ཞིག་བརྒྱུད་འགོད་མང་པོ་ཅིག་བྱས་སོང་། དྲ་གྲོགས་འདི་ཡིས་ཟི་ལིང་གི་ཞིང་ལས་དངུལ་ཁང་ངམ་ཡང་ན་ནོང་ཡན་ཡིན་ཧང་ཟེར་ཡ་གི་དངུལ་ལེན་འཕྲུལ་ཆས་ཀྱི་ནང་དུ་བོད་ཡིག་བཀོལ་སྤྱོད་ཡོད་པའི་འདྲ་པར་དྲ་ངོས་སུ་སྤེལ་འདུག། ཡང་དྲ་གྲོགས་ཚོས་བརྗོད་ན་ཞིང་ལས་དངུལ་ཁང་ནི་ད་སྐབས་བོད་ཁུལ་གྱི་བོད་མི་མང་པོ་ཅིག་གིས་བེད་སྤྱོད་གཏོང་གི་མེད་དངུལ་ཁང་ཅིག་ཡིན་པ་རེད། དངུལ་ལེན་འཕྲུལ་ཆས་དེའི་ནང་དུ་ནམ་རྒྱུན་ལྟར་བོད་ཡིག་བདམས་ཏེ་དངུལ་འཇོག་ལེན་དང་། གསང་གྲངས་སོགས་ཀྱི་བརྒྱུད་རིམ་རྣམས་བོད་ཡིག་གིས་ཁྱེད་ལ་ལམ་སྟོན་བྱེད་ཀྱི་ཡོད་གི། ད་ནས་བརྩིས་པའི་མི་ལོ་3གྱི་སྔོན་ཏེ་སྤྱི་ལོ་2010གི་ལོའི་སྤྱི་ཟླ་4པ་གི་ཚེས་14གི་ཉིན། བོད་མདོ་ཁམས་རྫ་སྐྱེ་རྒུ་མདོར་རང་བྱུང་ས་ཡོམ་གྱི་དྲག་ཚད་7.1ཅན་ཞིག་བྱུང་སྟེ། བོད་མི་སྤུན་ཟླ་མང་པོ་ཅིག་ལ་ཤི་རྨས་ཚབས་ཆེན་ཐེབས་ཡོད་ལ། ཡང་སྤུན་ཟླ་སྟོང་ཕྲག་མང་པོ་གི་སྡོད་གནས་ཤོར་ཡོད་པ་རེད། ཤ་དང་རུས་པ་གཅིག་པའི་སྤུན་ཟླའི་གོད་ཆག་འདི་ཡིས་བོད་མི་ཚོའི་སེམས་ནང་དུ་སྨྲ་བསམ་བརྗོད་འདས་ཀྱི་སྡུག་བསྔལ་རེ་བཞག་ཡོད་ལ། ཉེ་ཆར་ཚེས་14གི་ཉིན་བོད་ཀྱི་དྲ་ལམ་དུ་བོད་མི་ཚོས་རྩོམ་ཡིག་སྤེལ་བའི་ལམ་ནས་རྫ་སྐྱེ་རྒུ་མདོའི་བོད་མི་སྤུན་ཟླ་ཚོར་བཅངས་པའི་བརྩེ་དུང་མཚོན་པ་དང་། ཡང་སྐྱིད་སྡུག་མཉམ་མྱོང་གི་དྲན་གསོ་བྱེད་ཀྱི་འདུག། བོད་ནང་གི་དགེ་འདུན་ཆོས་འཕེལ་དྲ་བ་དང་རྒྱ་ཡིག་གི་བོད་ཀྱི་རིག་གནས་དྲ་བ། མཆོད་མེ་དྲ་བ། ཁ་བརྡ་དྲ་ཚིགས། ཝེ་པོ་དྲ་ཚིགས་ལ་སོགས་དྲ་ལམ་མང་པོ་རུ་བརྗེད་མི་སྲིད་པ་གི་ལོ་ཟླ་ནག་པོ་དང་། སྐྱེ་རྒུ་ལ་མིག་ཆུའི་རི་མོ་འབྲི་ལ་སོགས་པ་གི་སྙན་ངག་ཧ་ཅང་མང་པོ་ཅིག་མཐོང་རྒྱུ་འདུག། ད་དེ་རིང་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་གི་བརྗོད་གཞི་གཙོ་བོ་དེ་ནི་ད་ལྟ་ཨེ་ཤ་ཡ་གི་ཁུལ་གྱི་མི་རྣམས་ཀྱིས་བེད་སྤྱོད་ཤུགས་ཆེན་པོ་གཏོང་གི་ཡོད་པའི་གླེང་མོལ་ཡོ་ཆས་ཝི་ཆེ་ཊི་དང་ཁ་ཁའོ་ཊོག་ཟེར་ཡ་གི་ད་མཉེན་ཆས་འདི་ནས་རང་རེའི་བོད་མི་ཚོར་འབྲེལ་ལམ་ག་འདྲ་ཞིག་བྱུང་བཞིན་པའི་སྐོར་ནས་ཡིན། ཐོག་མར་དྲ་ལམ་བདེ་སྲུང་གི་སྐོར་ལ་ཆེད་ལས་པ་བློ་བཟང་རྒྱ་མཚོ་ལགས་ལ་གླེང་མོལ་མཉེན་ཆས་འདི་གཉིས་དང་བོད་མིའི་བར་དུ་འབྲེལ་ལམ་ག་འདྲ་ཡོད་མེད་ཀྱི་ཐད་ནས་བཀའ་འདྲི་ཞུས་ཡོད། དེང་སང་འདྲ་བོ་བྱས་ན་ད་ང་ཚོ་ད་ལྟ་བོད་ནང་ལོགས་ཡིན་ནའི་རེད། བཙན་བྱོལ་ནང་སྤྱི་ཚོགས་ནང་ལ་ཡིན་ནའི་རེད། ད་ལྟ་ཝི་ཆེ་ཊི་ཞེ་ན་ད་ལྟ་ཝི་ཤིང་ལབ་མཁན་བེད་སྤྱོད་བཏང་མཁན་མང་པོ་དཔེ་ཡོད་དུས། ད་ང་ཚོའི་གི་ལས་ཁུངས་ནས་ཡིན་ནའི་རེད། ང་རང་སྒེར་གྱི་བསམ་ཚུལ་འདྲ་བོ་བྱས་ན་འདི་གི་ཚབ་ལ་ད་ལྟ་ལྷོ་ཀོ་རི་ཡས་བཟོས་པའི་ད་ལྟ་ཀ་ཀའོ་ཊོག་ལབ་དེ་བེད་སྤྱོད་བཏང་ན་ཡག་པོ་ཡོད་བསམ་གི་འདུག་ར། གང་ཡིན་ཟེར་ན་མཉེན་ཆས་ག་རེ་བེད་སྤྱོད་བཏང་ནའི་རེད་མ་བཏང་ནའི་རེད། འདི་ལ་དང་པོ་ཁྱད་ཆོས་ག་རེ་ཚང་ཡོད་མེད་འདི་ལྟ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་དཔེར་ན་ཁྱད་ཆོས་ག་རེ་འདྲ་བོ་ཞིག་ན་དང་ཤོས་ཁྱད་ཆོས་འདི་ག་རེ་ལབ་ན་འདི་ལུང་པ་འདི་བཟོ་མཁན་སུ་ཡོད་མེད་གཅིག་བྱས་ར། གཉིས་པ་དེ་ད་ལྟ་མཉེན་ཆས་དེ་ལ་ཨ་ནི་བདེ་འཇགས་ཀྱི་ཁྱད་ཆོས་ག་རེ་ཡོད་མེད། དཔེར་ན་HTTPS་ལབ་ཡ་ཞིག་འདུག་འདི་བདེ་འཇགས་ཀྱི་ཁྱད་ཆོས་འདི་ཡོད་མེད་ལྟ་ཡ་གཅིག་བྱས་ར། ཨ་ནི་གསུམ་པ་དེ་ལ་མཉེན་ཆས་འདི་གི་ད་ལྟ་རྒྱ་ནག་གཞུང་གི་ཡིན་ནའི་རེད། རྒྱ་ནག་ཚོང་ལས་སྡེ་ཚན་མཉམ་དུ་འབྲེལ་བ་ག་རེ་ཡོད་མེད་ལྟ་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་ཡིན་དུས་ད་ལྟ་ཀ་ཀའོ་ཊོག་ལབ་ཡ་འདི་འདྲ་བོ་བྱས་ན་འདི་བཟོ་མཁན་འདི་ལྷོ་ཀོ་རི་ཡ་ཡིན་པ་གཅིག་བྱས་ར། གཉིས་པ་འདི་འདི་གི་ད་ལྟ་བདེ་འཇགས་ལ་ད་ལྟ་HTTPS་གི་ཁྱད་ཆོས་བྱས་ར་འདི་ཡོད་པ་བྱས། ཨ་ནི་གསུམ་པ་འདི་ད་ལྟ་རྒྱ་ནག་གི་ཚོང་ལས་སྡེ་ཚན་དང་འབྲེལ་བ་མེད་དུས་འདི་ཁེ་ཕན་ཡོད་རེད་བསམ་གྱི་འདུག་ར། ད་འདི་གི་ལྟ་དུས་ད་ལྟ་ཝེ་ཤིན་འདྲ་བོ་བྱས་ན་ད་འདི་ནང་ལོགས་ཡིག་ཆ་ག་རེ་བཏང་ནའི་རེད་མ་བཏང་ནའི་རེད། འདི་ཚོ་ཚང་མ་རྒྱ་ནག་གཞུང་གི་ལག་པ་ལ་ཡོད་པ་ཡིན་དུས་ད་འདི་ཝི་ཆེ་ཊི་ལབ་ཡ་འདི་བེད་སྤྱོད་ག་ཚོད་ཉུང་བ་བཏང་ནའི་བརྟན་པ་ཡོད་རེད་བསམ་གྱི་འདུག་ཡང་བློ་བཟང་རྒྱ་མཚོ་ལགས་ཀྱིས་དྲ་རྒྱའི་བརྒྱུད་ལམ་དུ་ད་ལྟ་མཉེན་ཆས་འདྲ་མིན་གསར་གཏོད་བྱུང་གི་ཡོད་པ་ལྟར། ང་ཚོས་མཉེན་ཆས་གང་ཞིག་བེད་སྤྱོད་གཏོང་སྐབས་ངེས་པར་དུ་ཐོག་མར་རང་གི་སྤྱི་ཚོགས་ནང་དུ་ད་བདེ་འཇགས་ཡོད་པའི་དྲ་ལམ་མཉེན་ཆས་ཤིག་དར་ཁྱབ་འགྲོ་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་ནས་ཀྱང་འདི་འདྲ་ཞིག་ངོ་སྤྲོད་གནང་སོང་། ད་ལྟ་ང་ཚོ་ཝེ་ཤིན་དེ་མ་སླེབས་སྔོན་ལ་དར་ཁྱབ་མ་བྱུང་སྔོན་ལ་ཉི་མ་མང་པོ་ཅིག་གིས་ད་ལྟ་QQ་བེད་སྤྱོད་བཏང་གི་ཡོད་རེད། ད་ག་ཅིན་QQ་ག་ཅིན་བེད་སྤྱོད་བཏང་གི་ཡོད་ལབ་དུས་ད་བོད་ནང་ལོགས་ཚང་མའི་རོགས་པ་ཚང་མ་QQ་བེད་སྤྱོད་བཏང་གི་འདུག་འདི་ཡང་ཙང་ང་ཚོ་QQ་བེད་སྤྱོད་བཏང་གི་ཡོད། ད་འདི་འདྲ་ཞིག་ཡིན་དུས་ང་ཚོས་ཀྱི་བོད་ནང་ལོགས་ཀྱི་ག་རེ་བེད་སྤྱོད་བཏང་གི་ཡོད་མེད་ལྟ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ག་རེ་བྱེད་ཀྱི་ཡོད་མེད་ད་དེ་ཚོ་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་བོད་ནང་ལོགས་ཀྱི་བྱས་དེ་གི་བདེ་འཇགས་མེད་པ་ཞིག་ཧ་གོ་གི་ཡོད་ན་ང་ཚོས་ཀྱི་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་དེ་ལ་འགན་ཐེ་བ་ཞིག་སླེབས་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཡ་ད་ཕར་ཕྱོགས་དེ་གི་འདི་ཡོང་གི་མི་འདུག་ལབ་ནས་ད་ཐབས་ཤེས་ཤིག་བཏང་ནས་ད་དེ་འདྲ་གསར་པ་ཅིག་འདུག་ད་འདི་ཅིག་ཕབ་ལེན་བྱེད་ས་ནི་བོད་ནང་ལོགས་འདུག་ད་དེ་འདྲའི་ཕབ་ལེན་བྱེད་འདི་ཅིག་ལྟ་དང་ང་གཉིས་ཕར་ཚུར་སྐད་ཆ་བཤད་དུས་འདི་བརྒྱུད་ནས་སྐད་ཆ་བཤད་ན་ག་འདྲས་འདུག་ལབ་ནས་འདི་ང་ཚོ་གི་འགན་ཅིག་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་ནང་བསྡད་མཁན་སུ་ཡིན་ནའི་འདི་ང་ཚོ་གི་འགན་གཙོ་བོ་འདི་ག་རེ་ལབ་ན་ང་ཚོ་བཙན་བྱོལ་ནང་ལོགས་ལ་རང་དབང་ཡོད་དུས་ང་ཚོ་གི་ག་དུས་ནས་མཉེན་ཆས་གསར་པ་ཡིན་ནའི་རེད། མཉེན་ཆས་བདེ་འཇགས་ཀྱི་མཉེན་ཆས་ཡིན་ནའི་རེད། དེ་ཚོ་ཚང་མ་ལྟ་ཡ་གི་གོ་སྐབས་འདི་རག་དུས་ང་ཚོ་གི་ཕར་ངོ་སྤྲོད་བྱས་འདི་ང་ཚོའི་འགན་རེད་བསམ་གྱི་འདུག་ར། ང་ཚོ་མཚམས་མཚམས་ཕན་ནས་ཚུར་ངོ་སྤྲོད་བྱེད་རྒྱུ་འདི་ང་ཚོའི་བེད་སྤྱོད་བཏང་ཡ་འདི་ང་ཚོ་གི་ནོར་འཁྲུལ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྒང་ནས་བློ་བཟང་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་ཞུས་པའི་ཁ་ཁོ་ཊོག་ཟེར་ཡ་འདི་ཡིན་ན། ལྷོ་ཀོ་རི་ཡ་ནས་བཟོས་པའི་གླེང་མོལ་མཉེན་ཆས་ཤིག་ཡིན་པ་དང་། གླེང་མོལ་མཉེན་ཆས་འདི་ཡིན་ན་ཨའི་ཕོན་དང་སམ་སུང་། བྷི་ལེག་བྷེ་རི། ཨན་ཌྲོ་ཡིཌ་ལ་སོགས་པ་གི་ཁ་པར་བཟོ་ལས་ཁང་ཚང་མ་གི་ནང་དུ་ང་ཚོས་བེད་སྤྱོད་གཏོང་ཐུབ་ཀྱི་འདུག་དེར་མ་ཟད་ཡང་ཕབ་ལེན་བྱེད་སྟངས་སོགས་ཡིན་ན་ཡང་ཝི་ཆེ་ཊིའམ་ཡང་ན་ཝེ་ཤིན་ཟེར་ཡ་དེ་དང་གཅིག་མཚུངས་རེད་འདུག་མཚམས་འདི་ནས་ང་ཚོས་སྒང་ནས་ད་གླེང་སློང་བྱུང་བ་ནང་བཞིན་གྱི་མདོ་ཁམས་སྐྱེ་རྒུ་མདོར་རང་བྱུང་ས་ཡོམ་གྱི་གོད་ཆག་བྱུང་སྟེ་མི་ལོ་3་ལྷག་ཕྱིན་ཡོད་པ་རེད། སྐབས་འདིར་ང་ཚོ་ཚང་མ་གིས་ད་རྡོག་ཁྲེས་ཁུར་བོ་གཅིག་ཡིན་ཟེར་ཡ་གི་གླུ་གཞས་དེར་ཉན་རྒྱུ་དང་མཉམ་དུ་ལོ་ངོ་3་གྱི་ཡར་སྔོན་དུ་བྱུང་བའི་གོད་ཆག་དེར་བསྐྱར་དུ་དྲན་གསོ་བྱ། གོང་གི་གཞས་དེ་ནི་གླུ་བ་ཡ་དུང་ལགས་ཀྱིས་བཏང་བའི་གཞས་ཡིན་པ་དང་། དེ་ལ་སྤྱི་ལོ་2010་གི་ལོར་ས་ཡོམ་གོད་ཆག་སྐབས་ཀྱི་སྣང་བརྙན་དངོས་ཀྱི་འདྲ་པར་རྣམས་སྦྱར་ཡོད་པ་ཞིག་རེད། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཅིག་ཡིན་ན། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ལགས་སོ། ད་ང་ཚོ་གོང་གི་གསུང་བཤད་དེ་ཚོ་མཉེས་པོ་བྱུང་ཡོད་པའི་རེ་བ་ཡོད། ད་ད་ལྟ་ང་ཚོའི་དངོས་གཞིའི་གྲོས་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ཡུ་རོབ་ཀྱི་ནང་དུ་བོད་པ་སྐྱབས་བཅོལ་བ་ཐོག་མར་འབྱོར་སའི་སུད་སི་ཡུལ་གྲུའི་ནང་དུ་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་ཀྱི་འཕེལ་རིམ་སོགས་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་དེའི་ནང་60་ཐམ་པ་ལོའི་ནང་སུད་སི་ནང་ཐོག་མར་སློབ་ཕྲུག་གི་ངོས་ནས་འབྱོར་གནང་པའི་དགེ་རྟག་ཕུན་ཚོགས་སྒྲོལ་དཀར་ལགས་དང་། ད་ག་ནང་བཞིན་ཡང་སུད་སི་གི་གཞིས་ཆགས་ཁོངས་སུ་འབྱོར་ནས་ལོ་མང་ཕེབས་པའི་ཞེ་ས་ཚང་བསྟན་པའི་རྒྱལ་མཚན་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་གི་ཡོད། ལགས་སོ། ད་ལྟ་རྣམ་པ་གཉིས་དང་གྲོས་གླེང་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཡང་ངོ་སྤྲོད་ཞུ་ཡ་གཅིག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་ལ་ཡ་ད་ཉིན་ལྔའི་རིང་ག་ལ་ཡ་སུད་སི་ཡུལ་གྲུའི་ནང་ལ་ཡ་ཆིབས་བསྒྱུར་གྱི་མཛད་འཕྲིན་རྒྱས་པོ་ཞིག་བསྐྱངས་ཡོད་རེད། ད་རིང་ང་ཚོ་ཡ་མཛད་འཕྲིན་དེའི་སྐོར་ལ་ཡ་སུད་སི་ནང་གནས་བཞུགས་ནང་པ་རིན་པོ་ཆེ་གིས་ཕྱག་བྲིས་ཅིག་བཏང་པའི་ནང་ལ་ཡ་ད་ད་ལྟ་སུད་སི་ནང་གི་ཐེངས་འདིའི་༸གོང་ས་མཆོག་གི་ཆིབས་བསྒྱུར་ཉིན་ལྔའི་རིང་གི་མཛད་འཕྲིན་ཁག་དང་། ད་ག་ནང་བཞིན་སྲིད་སྐྱོང་མཆོག་གིས་སུད་སི་ཁུལ་དུ་ཉིན་ལྔའི་རིང་གི་མཛད་འཕྲིན་ལ་སོགས་པ་ཚང་མའི་ད་སྦྱིན་བདག་དང་། ད་ག་ནང་བཞིན་གདན་ཞུའི་མགྲོན་བདག་གཙོ་བོ་དེ་གནང་རྒྱུའི་གོ་སྐབས་བྱུང་བ་དེ་ཧ་ཅང་གི་ཐུགས་མཉེས་པོ་བྱུང་ཅེས་ཕྱག་ཡིག་ཅིག་བཏང་གནང་ཤག་ད་ག་ནང་བཞིན་ནང་པ་རིན་པོ་ཆེ་མཆོག་ནས་ཕྱག་ཡིག་བཏང་སའི་དེའི་ནང་ལ་ཡ་ད་སུད་སི་ནང་གི་སྔ་འགྱུར་རིག་འཛིན་ཐེག་ཆེན་ཆོས་གླིང་ནས་དེའི་གོང་ལ་ཡ་2009་ལོ་དང་། ད་ག་ནང་བཞིན་ད་རེས་2013་ལོ་བཅས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ནང་ལ་ཡ་གདན་འདྲེན་དང་སྦྱིན་བདག་ཆ་ཚང་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ལ་ཡ་ཞེ་དྲག་གི་ཐུགས་མཉེས་པོ་དང་། ད་ག་ནང་བཞིན་ད་རེས་བསྐྱར་དུ་༸གོང་ས་མཆོག་ནས་སུད་སི་ནང་ལ་བསྐྱར་དུ་ཆིབས་བསྒྱུར་བསྐྱང་རྒྱུའི་ཞལ་བཞེས་བཟང་པོ་ཡང་ཐོབ་བྱུང་ཟེར་བྱས་ནང་པ་རིན་པོ་ཆེ་གིས་ད་རེས་གསལ་བཤད་དང་བཅས་ཕྱག་ཡིག་བཏང་གནང་ཤག་བྱས་ཙང་ང་ཚོས་ནང་པ་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོས་༸གོང་ས་མཆོག་གིས་སུད་སི་ནང་ཆིབས་བསྒྱུར་གྱི་མཛད་འཆར་ཁག་མང་པོ་ཅིག་ཁ་སང་གི་ལས་རིམ་ནང་རྒྱང་སྲིང་ཞུས་ཚར་བ་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རིང་གི་མཛད་འཕྲིན་རྒྱས་པོ་འདིའི་སྐབས་སུ་ཡ་ད་སུད་སི་ནང་ལོགས་ལ་ཡ་བོད་མི་ཐོག་མར་གཞིས་ཆགས་སུ་འབྱོར་བའི་སྐོར་ལ་ཡ་བཀའ་སློབ་སྩལ་གནང་མཛད་མ་ཟད་པའི་ལམ་སྟོན་བླང་དོར་གྱི་བཀའ་སློབ་ཡང་བཟང་པོ་ཅིག་སྩལ་ཤག་དང་པོ་དེ་ལ་ང་ཚོས་༸གོང་ས་མཆོག་གི་བཀའ་སློབ་དེ་མ་ཅིག་སྤྱན་འབུལ་ཞུས་རྗེས་གྲོས་གླེང་འགོ་འཛུགས་ཞུ་གི་ཡིན། ད་སུད་སི་ལུང་པ་འདི་ང་ཚོ་བོད་མི་བཙན་བྱོལ་བ་ཆགས་བྱས་ཅིག་60 61 ཅིག་དེ་ཚོ་ཀུན་ཏུ་འདུག་ནས་ད་ག་ད་ང་ཚོ་བོད་རབ་རེད། ད་བོད་མི་བཙན་བྱོལ་བ་དཀའ་ངལ་ཆེན་པོ་ཡོད་བསྡད་པའི་ཁ་ཐུག་ལ་ཡ་སུད་སི་ལུང་པ་དེ་ནས་བོད་མི་སྟོང་ཕྲག་གཅིག་ག་ད་དེ་གཞིས་ཆགས་ལེན་བྱས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་ཨ་ད་བར་དུ་ད་ལོ་50་བརྒལ་བྱས་འགྲོ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་གཞིས་མི་ཚོ་ཆ་བཞག་ནས་ཅིག་བོད་པའི་དྲི་མ་མ་བརླག་བྱས་བྱས་ཁྱེད་རང་ཚོ་མུ་མཐུད་ད་བོད་མི་རིགས་སྐད་ཡིག་རེད། སོ་སོའི་རིག་གཞུང་རེད། ད་མི་རིགས་ཅིག་ཤ་ཞེན་རེད། དེ་ཁྱེད་རང་ཚོ་ཡག་ཐག་ཆོད་ཟིན་བྱས་ཤ་ཡོང་བྱུང་ཤག་ད་ཁྱེད་རང་ཚོའི་གྲས་སྔོན་མ་འདུག་ད་སྤུ་གུ་ཆུང་ཆུང་ཆགས་བསྡད་ཡོད་རེད། ད་ཡང་མི་ཚེ་འདི་ཡར་ལོངས་བྱས་ད་འགན་འཁྱེར་མཁན་གྲས་བྱས་བྱས་ཞེ་དྲག་ཡག་པོ་བྱུང་ཤག་འདི་ག་རེ་ད་འདི་སྐོར་ལྟ་བ་ཡིན་ན། ང་ཚོ་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ཙང་ནས་མི་རབས་བརྗེ་འགྲོ་གི་རེད། རྒན་པ་རྫོགས་ཀྱི་རྫོགས་ཀྱི། ཨ་ནི་ཡང་གཞོན་པ་གཞུག་ཡར་མཐུད་ཀྱི་མཐུད་ཀྱི་བྱས་ནས་འདུག་སེ་འགྲོ་རྒྱུ་རེད། ལགས་སོ། ད་ད་རིང་ང་ཚོའི་སྐུ་མགྲོན་གཉིས་ནང་ནས་ཐོག་མར་ལ་ཡ་རྒྱལ་དར་ཕུན་ཚོགས་སྒྲོལ་དཀར་ལགས་ལ་ཡ་འཚམས་འདྲི་དང་བཅས། ཐོག་མར་ཕུན་ཚོགས་སྒྲོལ་དཀར་ལགས། ད་ཕུན་ཚོགས་སྒྲོལ་དཀར་ལགས་ནི་60་ཐམ་པ་ལོ་ལ་ཡ་ད་བོད་པའི་སློབ་ཕྲུག་20་ཐམ་པ་ཐོག་མར་བཞེས་པའི་ཁོངས་ནས་ཕེབས་པ་དེ་འདྲ་ཅིག་རེད་ཤག་ཕུན་ཚོགས་སྒྲོལ་དཀར་ལགས། ད་ད་ལྟ་ཕར་ཕྱི་མིག་ཅིག་གཟིགས་དུས་ཙམ་པ་ཐོག་མར་སྐྱབས་བཅོལ་ལ་ཕེབས་པའི་སྐབས་སུ་ད་ཕ་གིའི་གནས་སྟངས་དང་ད་ནང་བཞིན་ག་སོ་རེད། དང་པོ་རྒྱ་གར་ནས་ད་ཕ་གིའི་སྐྱབས་བཅོལ་ལ་ཕེབས་པའི་སྐོར་གྱི་གནས་ཚུལ་ལ་ཡང་ཕར་དྲན་གསོ་ཞིག་གནང་བ་ཡིན་ན་ག་འདྲས་འབྱོར་ར་སྐབས་དེ་དུས། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། ང་དང་པོ་སུའུ་ཙེར་ལན་ལ་ཡོང་དུས་ལོ་11་ཡིན། ད་བོད་ནས་58་ལོ་ལ་སླེབས་རེད། དེ་ནས་60་ཐམ་པ་དེ་Pestalozzi Village སྤུ་གུའི་གྲོང་གསེབ་དེ་ལ་ཡ་བོད་པའི་སྤུ་གུ་20་ལེན་པ་རེད། དེ་དུས་དེའི་གྲས་ལ་ང་དང་ངའི་འོག་མ་དེ་མཉམ་པོ་ཚུད་ནས། ཨ་ནི་ཚུར་མ་ཡོང་སྔོན་ལ་རྒྱལ་བ་རིན་པོ་ཆེ་ཐོག་ལ་ མཇལ་ཁ་གནང་བྱུང་། ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་མི་རེ་རེ་ལ་ཡ་སྤུ་གུ་རེ་རེ་ལ་བྱི་རིལ་རེ་རེ་གནང་བྱས། འདི་ཁྱེད་རང་ཚོ་འགྲོ་ས་དེ་ལུང་པ་འདི་བྱི་རིལ་རེད། ད་འདི་སུད་སི་གི་ཡོད་ན་མེད་ན་བྱི་རིལ་སུ་ཀུ་ས་འདི་འདྲ་རེ་རེ་གནང་སོང་། ཨ་ནི་ད་འདི་ཅེས་ཅིག་མི་འདུག་ད་སུའུ་ཙེར་ལན་ལ་དང་པོ་ཡོང་དེ་ང་ཚོ་ཚང་མ་ག་སུ་རེད། Pestalozzi Village སྤུ་གུའི་གྲོང་གསེབ་འདི་ལ་སླེབས་དུས་ག་སུ་རེད། དགུན་ཁ་བྱས། ཨ་ནི་བྱས་ནས་ཁོང་ཚོ་སྣེ་ལེན་ཡག་པོ་ཞེ་དྲག་བྱས་སོང་། གྲོང་གསེབ་འདི་འདི་རེད། དམག་ཆེན་གཉིས་པའི་གཞུག་གུ་ལ་ཡ་སུད་སི་མི་གཅིག་གིས་ག་སུ་རེད། སུད་སི་དམག་ཆེན་གཉིས་པ་ལ་ཚུད་ཡོད་མ་རེད། བྱས་ཙང་ང་ཚོ་འཛམ་གླིང་ཞི་བདེ་དོན་དག་ལ་ཅིག་ལས་འགན་ཆེན་པོ་ཅིག་འཁྱེར་དགོས་འདུག་བྱས་ནས་དམག་ཡོད་པའི་ཡོ་རོབ་དམག་ཤོར་བའི་རྒྱལ་ཁབ་ཚང་མ་ནས་དེ་འདྲའི་ཕ་མེས་མ་ཡུམ་བྱས་སྤུ་གུ་ལེན་ནས་འདི་གྲོང་གསེབ་ཅིག་རེད། ཨ་ནི་འདི་གཞུག་གུ་ཡོ་རོབ་ལ་ད་ཏོག་ཙམ་མ་ལྷིང་འཇགས་ཙང་ཨ་ནི་ང་ཚོ་བོད་པ་དེ་འདྲ་ལེན་པ་རེད། དེ་དུས་རྐང་ཐུགས་ཁུར་བཞེས་མཁན་གཅིག་སྟག་འཚེར་རིན་པོ་ཆེ་རེད། ཧན་རིག་ཧ་རར་བྱས། ཌོག་ཊར་ཨེ་ཤི་མན་ཁོ་རང་ཚོ་ཐུགས་ཁུར་བཞེས་འདུག་སླེབས་པ་རེད། ཨ་ནི་ང་ཚོ་དང་པོ་དེ་སུའུ་ཙེར་ལན་སླེབས་དུས་ད་ག་སུ་རེད། སོ་སོའི་རྒྱལ་ཁབ་ཀྱི་སྐུ་ཚབ་རེ་ཅིག་ཡིན་བསམ་བསྡད་ཀྱི་ཡོད། ང་ཚོ་ཚང་མ་དཔེ་དེ་སེམས་ཤུགས་དཔེ་ཆེན་པོ་ཡོད། ཨ་ནི་ལུང་པ་གཞན་པའི་རྒྱལ་ཁབ་དང་འདྲ་འདྲ་ཅིག་བྱེད་དུས་དཔེ་སྤོབས་པ་དང་དེ་འདྲ་བྱས་ནས་ཡོང་བ་ཡིན། ད་ང་ཚོ་བསམ་པ་དེ་དུས་བསམ་པ་ད་ང་ཚོ་དེའི་སློབ་སྦྱོང་བྱས་ཨ་ནི་ལོ་8་ནས་ཕར་བོད་ལ་ལོག་ཡ་ཡིན་པའི་ཁུལ་རེད། ང་ཚོ་ཚང་མ་ལ་ནང་འོང་ད་འདུག་སེ་བྱས་ནས། ལགས་སོ། དེ་འདྲ་སེ་བྱས་སླེབས་པ་རེད། ཨ་ནི་དེ་ག་སུ་རེད། Pestalozzi Village ཡོད་དུས་ཨ་ནི་འཛམ་གླིང་རྒྱལ་ཚོགས་འདྲ་པོ་བྱས་བྱས་ང་ཚོ་སྤུ་གུའི་ཐོག་ནས་བོད་ལ་ཨ་ནི་སྐུ་ཚབ་འདྲ་པོ་ཅིག་བྱས་ནས་བསམ་བསྡད་ཡོད་ལགས། ལགས་སོ། ད་བསྟན་པའི་རྒྱལ་མཚན་ལགས། གཞི་རྩ་ཚང་བསྟན་པའི་རྒྱལ་མཚན་ལགས་ནི་ཡང་སུའུ་ཙེར་ལན་ནང་གཞིས་ཆགས་ཀྱི་ངོས་ནས་ཕེབས་པ་ཅིག་རེད་འདུག་ཐོག་མར་ག་དུས་ཕེབས་པ་ཡིན། ཨ་ནི་ཕེབས་པའི་སྐབས་ཀྱི་ད་ད་ལྟ་དྲན་གསོ་གནང་ཡག་གི་ལོ་རྒྱུས་ངོ་སྤྲོད་ཅིག་གནང་དང་། ག་རེ་གཙོ་བོ་དྲན་གནང་གི་ཡོད་དང་སྐབས་དེ་དུས། དང་པོ་ཨ་རིའི་སྐུ་ལུས་གཙོ་སྐྱོང་པ་བ་ཤི་པ་སངས་དབྱངས་སྐྱིད་ལགས་དང་ཕྱག་རོགས་ཚང་མ་དང་། ནོ། ཨ་ནི་དམིགས་བསལ་བོད་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ངས་སྙིང་ཐག་པ་ནས་གུས་ཞབས་ཆེན་པོའི་འཚམས་འདྲི་ཞུ་ཆོག་པ་ཅིག་ལགས་སོ། ཨ་ནི་ང་64་སྤྱི་ཟླ་4་པའི་ཚེས་པ་20་ཐམ་པ་ལ་ཨ་ནི་བོད་མིའི་གི་གཞིས་ཆགས་ཐེངས་བརྒྱད་པའི་གི་གསུང་བསྒྱུར་བྱས་ནས་ཨ་ནི་དེ་སུད་སི་ནང་ལ་ཡོང་བཞག་པ་ཡིན། དེ་དུས་ཀ་ང་ཚོའི་གཞིས་ཆགས་དེ་མི་རྟ་25་ཟེར་གྱི་ཡོད། དེ་ཆོ་ག་གསུམ་མི་ཚང་མ་འཛོམས་ཏེ་དུས་ན། བྱས་དུས་དང་པོ་དུ་བ་ལས་དེ་ལ་ཨ་ལས་ཕྱི་རྒྱལ་སྐད་སྒྱུར་ཡིན་པའི་ཁོང་རེད་དེ། ང་ཚོ་ནང་ཁུལ་ལ་སྐད་ཐོག་སྒྲ་དེ་སྐད་བརྡ་འཕྲད་མ་འཕྲད་ཀྱི་དཀའ་ངལ་ཕྲན་བུ་ཕྲན་བུ་བྱུང་། ཨ་ནི་ཡིན་ན་ཡང་སུད་སི་ང་ཚོ་ཡོང་ས་དེ་ཛུ་རིག་ཉེ་འགྲམ་ལ་གྲོང་གསེབ་ཅིག་རེད་ལ། དེའི་གྲོང་གསེབ་དེ་གའི་སློབ་གྲྭ་སྤུ་གུ་འཛིན་གྲྭ་ལྔ་པ་དྲུག་པའི་སྤུ་གུ་ཚོ་གནམ་གྲུའི་ཐོག་ལ་ང་ཚོ་ལེན་མཁན་ཡོང་བྱས་ཁོང་ཚོ་གིས་ཨ་ནི་དེ་དུས་སུད་སི་སྐྱིད་པོ་ཡོད་རེད། སུད་སི་ཕེ་ར་ན་ཟེར་བའི་གི་འཇར་མན་ཐོག་ལ་གཞས་དེ་བཏང་གནང་བ་འདྲ། ཡིན་ན་དོན་དག་དེ་ཧ་གོ་གི་ཡོད་མ་རེད། གཞུག་གུ་བྱས་དུས་དེ་ལ་ཡ་དེའི་སྒྲ་དེ་དཔེ་ཨ་མཆོག་ནང་དུ་འཁོད་དེ་བཞག་ཨ་ནི་དེ་ནས་ཡ་གཞིས་ཆགས་ལ་ཡར་སླེབས་པའི་སྐབས་ལ་ས་གནས་དེ་གི་མི་མང་ཡོངས་ཀྱིས་ང་ཚོའི་གཡས་གཡོན་ལ་བླ་མ་ཕེབས་པ་ནང་བཞིན་ཅིག་སྒུག་བྱས། ཨ་ནི་སྣེ་ལེན་དེ་ཚོ་ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན། དང་པོ་རེད། ལགས་སོ། ལགས་སོ། ཨ་ནི་ཕུན་ཚོགས་སྒྲོལ་དཀར་ལགས། ད་ཕུན་ཚོགས་སྒྲོལ་དཀར་ལགས་ཀྱིས་ད་ལྟ་ཁོང་ལ་ངོ་སྤྲོད་གནང་པའི་སྐབས་སུ་ཕུན་ཚོགས་སྒྲོལ་དཀར་ལགས་ཐོག་མར་ཕེབས་པའི་སྐབས་སུ་དགུང་ལོ་11་རེད་ཤག་ད་ཡིན་ནའི་ཕ་གིའི་སུའུ་ཙེར་ལན་ནང་གི་སློབ་གྲྭ་འདི་ད་འཛམ་གླིང་རྒྱལ་ཁབ་མང་པོ་གི་དམག་འཁྲུག་རྗེས་ཀྱི་སྤུ་གུ་དེ་འདྲ་ཡོད་པའི་སློབ་གྲྭ་ཅིག་ཡིན་ཙང་། དཔེ་ཅན་ཆ་རྐྱེན་འཚོ་བའི་ཆ་རྐྱེན་ལ་སོགས་པའི་ད་སྐུ་ངལ་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ལས་སྐབས་དེ་དུས་ད་ཕ་མ་གཉིས་བཞག་གནང་བྱས་ཕེབས་པའི་སྤུ་གུ་མང་པོ་ཅིག་ཡོད་ཀྱི་རེད། དེ་དུས་ཙམ་པ་དཀའ་ངལ་གཞན་དག་ད་དཔེར་ན་འཚོ་བ་དཀའ་ངལ་མེད་པ་ཡིན་ནའི་དཀའ་ངལ་ཆེ་ཤོས་གཞན་དག་ག་རེ་བྱུང་ན་ཡིན་ན། ད་དཀའ་ངལ་ཆེ་ཤོས་དེ་ད་ནང་མི་དང་ཁ་ཁ་བྱས་རེད་བ། ལགས་འོང་། འདི་རེད། དཔེར་ན་ངའི་ཨ་མ་ལགས་དང་འོ་མ་གསུམ་བོད་ལ་སླེབས། ཨ་ནི་པཱ་ལགས་དེ་དེ་དུས་ག་སུ་རེད། རྒྱལ་བ་རིན་པོ་ཆེ་དུས་རྒྱ་གར་ལ་ཆིབས་བསྒྱུར་གནང་དུས་ད་ལྷོ་ཁ་ལ་ཆུ་བཞི་སྒང་དྲུག་མཉམ་པོ་ཡོད་རེད། ཆུ་བཞི་སྒང་དྲུག་དང་པོ་འགོ་བཙུགས་གནང་དུས་པཱ་ལགས་མཉམ་པོ་དཔེ་འབྲེལ་བ་ཡག་པོ་ཅིག་ཡོད་རེད། ད་ཆུ་བཞི་སྒང་དྲུག་གི་ཨ་འབྲུག་ཚང་སྦྱིན་བདག་ཡང་སྲིད་ནང་ལ་ཕེབས་ཀྱི་ཡོད། དེ་འདྲ་བྱས་ནས་པཱ་ལགས་ད་འདུག་སེ་བྱས་ནས་ཆུ་བཞི་སྒང་དྲུག་མཉམ་པོ་འདུག་སེ་བྱས་ནས་རྒྱ་གར་ལ་ཕེབས་པ་རེད། པཱ་ལགས་ད་རྒྱ་གར་ཕེབས་ ཕེབས་ནས་དེ་གཞུག་གུ་བོད་ལ་ད་ག་ཚོད་རེད་ཨ་མ་ལགས་དང་འོ་མ་གསུམ་མཉམ་པོ་དང་བོད་ཀྱི་གནས་ཚུལ་ཁོ་རས་ཐུགས་ཁྲལ་གྱིས་རྒྱ་གར་ལ་ཚུར་ཐར་གནང་ནས་སྤྲོ་སྐྱིད་བྱུང་མ་སོང་། ད་ང་ཚོ་ཡིན་ནའི་ཨ་མ་ལགས་དང་སྤུན་ཀྱག་ག་ཚོད་རེད་ཅེས་གནས་ཚུལ་ཅིག་བྱུང་ཡོད་མ་རེད། ད་རྐང་འདི་སེམས་ཀྱི་དཀའ་ངལ་དེ་རེད། ད་འདི་ང་དང་ང་ཚོ་དེ་མཉམ་པོ་ཡོད་པའི་སྤུ་གུ་ཚང་མའི་དཀའ་ངལ་དེ་ཆེ་ཤོས་དེ་ད་བོད་ཀྱི་གནས་ཚུལ་དེ་རེད། ད་ནང་མི་དེ་ཁ་ཁ་བྱས་དེ་བྱས་ནས་ལངས་འོང་དེ་ཡིན། ལགས་སོ། ཨ་ནི་ངོ་སྤྲོད་ཞུ་ཡ་གཅིག་ལ་ཡ་ཕུན་ཚོགས་སྒྲོལ་དཀར་ལགས་ཀྱི་ཡབ་ནི་ཨ་ནི་རྣམ་སྲས་གླིང་སྐུ་ངོ་རེད། ད་རྣམ་སྲས་གླིང་སྐུ་ངོ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཞེ་དྲག་གི་བྱས་རྗེས་ཅན་ད་རྣམ་པ་ཚང་མས་མཁྱེན་པ་དེ་འདྲ་ཅིག་རེད། ད་བསྟན་པའི་རྒྱལ་མཚན་ལགས། བསྟན་པའི་རྒྱལ་མཚན་ལགས་དཔེར་ན་ཆ་བཞག་ན་ད་གཞིས་ཆགས་དང་པོ་ཕེབས་པའི་སྐབས་སུ་ད་ངས་གོ་ཡ་བྱས་པ་ཡིན་ན་མི་མང་པོ་ཅིག་གིས་ལོ་མང་པོ་དེ་འདྲ་ད་ཕ་གི་ལ་ཡ་བཞུགས་དགོས་འཁེལ་གྱི་རེད་བསམ་པའི་བསམ་བློའི་ནང་ལ་ཡ་ཚོར་སྣང་དེ་འདྲ་ཡོད་ས་མ་རེད་པ། སྐབས་དེ་དུས་མི་མང་པོ་ཅིག་ད་ལོ་གཅིག་གཉིས་ཁ་ཤས་བཞུགས་རྗེས་ཨ་ནི་ཕར་འགྲོ་གི་ཡིན་བསམ་ས་ཅིག་གི་དེ་འདྲའི་ཚོར་སྣང་ཅིག་ཡོད་ཀྱི་རེད་པ། དེའི་སྐོར་ལ་སྐབས་དེ་དུས་མི་ཚོ་གི་ཚོར་སྣང་ཅིག་འགྲེལ་བཤད་ཞིག་གནང་དང་། ད་རང་རེད། ང་ཚོ་དང་པོ་དེ་སླེབས་དུས་ག་ད་ལོ་20་30་ལས་ཕར་འགྲོ་རྒྱུ་ཡོང་གི་རེད་བསམ་པ་ཅིག་བྱུང་ལ། ཨ་ནི་དང་པོ་སླེབས་དུས་ག་འདིའི་ལུང་པའི་སྐད་དེ་མ་གཞི་ལུང་པ་དང་དཔེ་མི་སྲིད་མཐུན་འགྱུར་ཚང་མ་དཔེ་ཡག་པོ་འདུག་མི་དེ་ཚོ་དཔེ་ཡ་རབས་འདུག་དོ། ཡིན་ན་ཡང་ག་རེ་ཟེར་སྐད་དེ་མ་ཤེས་པ་གཅིག་བྱས། ཨ་ནི་ལུང་པའི་ནང་ག་རེ་ཟེར་རང་བཙན་ཡིན་ན་རང་དབང་མེད་མཁན་འདྲ་པོ་ཅིག་བྱས་ཏེ་ག་རེ་ཟེར་ད་ང་ཚོས་བོད་ནས་སླེབས་ནས་ཞེ་དྲག་ཕྱིན་མེད་པ་བྱས། ཨ་ནི་དེ་ནས་རྒྱ་གར་ལ་ལོ་4་ཙམ་བསྡད་མེད་པ་ཅན་མང་པོ་ཞིག་གིས་འདི་ཕྱི་རྒྱལ་ཡར་ཐོན་ཅན་གྱི་རྒྱ་གར་ནང་སླེབས་དུས་ཀྱང་འགྲོ་སྟངས་སྡོད་སྟངས་ཟ་སྟངས་དེ་ཚོ་མ་ཤེས་པ་གི་དཀའ་ངལ་འཕྲད་བྱུང་། ཨ་ནི་ང་རང་སྒེར་ཆ་བཞག་པ་ཡིན་ན་དེ་དུས་ཀ་ལོ་19་ཙམ་རེད་ཤག་ད་སློབ་གྲྭ་འགྲོ་ལ་གཅིག་གི་ལོ་ཆེ་དྲགས། ལས་ཀ་བྱེད་པ་ལ་ནི་ག་ཚོད་ལོ་གཞོན་པ་ཅིག་དང་པོ་ནས་ལས་ཀ་བྱེད་ག་ཕྱིན་བཞག་པ་ཡིན་ན་ཨ་ནི་ད་དུས་ཚོད་འཕྲོ་བརླག་རེད་བསམ་པ་དེ་འདྲའི་སེམས་པ་ཞིག་འཁྱེར་ཏེ་བཞག་ལ། ཨ་ནི་ཆབས་ཅིག་འདི་ནས་ཡ་བསྟན་བཤིག་ཏོག་ཙམ་འདྲ་པོ་ཞིག་ཡོང་གི་འདུག་ག་རེ་རེད་ཟེར་ན་ང་ཚོ་དང་པོ་དེ་སླེབས་དུས་ག་ལ་ང་ཚོ་གཞིས་ཆགས་ནང་ལ་སྐུ་ངོ་ཅིག་དབུ་ཁྲིད་ཅིག་ཡོད་རེད། ད་ང་སྐད་སྒྱུར་དང་ཆབས་ཅིག་ལ་འགོ་འཛིན་གཞོན་པ་ཡིན་པའི་སྐོར་རེད། ཨ་ནི་དེ་སླེབས་དུས་སྒང་ལ་ང་ཚོའི་བསམ་པ་ལ་རྒྱ་གར་ནང་བཞིན་གྱི་ཅིག་གི་དབུ་འཛིན་ལ་ཡ་བ་གི་ཕྱག་ལས་བཟང་ང་ཅིག་བསྡད་ས་ཡག་ག་ཅིག་དེ་འདྲའི་ཡོད་ཤག་རེད། དེ་སྐད་སྒྱུར་ལ་ཅིག་དམིགས་བསལ་ཅིག་ཡོད་རྒྱུ་རེད་བསམ་ནས་དེ་སླེབས་དུས་སོ་སོའི་དམངས་གཙོ་ཞེ་པོ་ཅིག་ཡིན་དུས་སྒང་ལ་ང་ཚོ་སླེབས་ནས་བདུན་ཕྲག་གཉིས་ཙམ་ཅིག་ང་ཚོ་ངལ་གསོ་རྒྱག་ཅིག་བཞག་བྱུང་། དེ་ནས་སྐུ་ངོ་ལ་ཡང་ཕྱག་ལས་ག་རེ་གནང་གི་ཡིན་ཟེར་ནས་བཀའ་འདྲི་གནང་ཡོང་དུས་ད་སྐུ་ངོ་རང་ཕྱག་ལས་གནང་གི་མ་རེད། ང་ལ་སྐད་སྒྱུར་ཡོད་དེ་ལས་ཀ་བྱེད་ཀྱི་མ་རེད་ཟེར་དེ་འདྲའི་ལྟ་བ་དེ་སྔོན་མའི་ལྟ་བ་དེ་འཁྱེར་ནས་སླེབས་དུས་ནི་ཁོང་ཚོ་འོ་ད་སྐུ་ངོ་ད་ལྟ་དགུང་ལོ་གཞོན་སྐྱེས་རེད། དགུང་ལོ་52་ཡིན་པ་ཡོད། ཨ་ནི་ང་ལོ་ད་19་ཙམ་ཡིན་ནི། ཨ་ནི་བྱས་ཙང་ང་ད་ལས་ཀ་བྱས་ན་མ་གཏོགས་ཡོང་གི་མ་རེད་ཟེར་ནས་ངས་སློབ་སྦྱོང་བྱེད་ཀྱི་ཡིན། སློབ་སྦྱོང་ག་རེ་བྱེད་ཀྱི་ཡིན་ཟེར་དུས་ག་ད་ང་དང་ང་འདྲ་པོ་ལོ་ན་གཞོན་མང་ཆེ་འདུག་སེ་རེད། ཡང་ན་སྨན་པ་ཡང་ན་དགེ་རྒན་ཡང་ན་སྲུང་སྐྱོབ་བྱེད་ཀྱི་ཡིན། དེ་ནས་བྱས་ཏེ་ཡང་ན་ཁོང་ཚོས་དེ་ཡོང་གི་མ་རེད། དེ་བྱས་པ་ལ་སྔོན་དེ་ཡ་ད་འདི་པ་སྔོན་ལ་ཡ་ལུང་པ་འདིའི་སློབ་སྦྱོང་དེ་ཚོ་ཐོན་པ་མ་རེད། ད་ག་སེ་ཅིག་དེ་འདྲའི་སློབ་སྦྱོང་ཅིག་སྨན་པ་བྱེད་ཆོག་ཆོག་དང་སྲུང་སྐྱོབ་བྱེད་ཆོག་ཆོག་ཡོད་མ་རེད་ཟེར་ཏེ་ང་ཚོ་དང་པོ་སླེབས་པ་དེ་ག་སྔོན་མའི་ལྟ་བ་དེ་འཁྱེར་ཡོང་དུས་ན་ད་ཡོང་ས་དེ་འགྲིག་མི་འདུག་ད་ལས་ཀ་བྱེད་ལ་ན། ག་རེ་ཟེར། ད་ལྟ་ལོ་གཞོན་དྲགས་ཤག་བསམ་གྱི་འདུག་ཅེས་ནས་ཏོག་ཙམ་དཀའ་ངལ་ལ་འཕྲད་པ་རེད། ཨ་ནི་ད་ང་སྐད་སྒྱུར་བྱེད་ས་མི་དེ་ཚོ་ན་ད་མི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡིན། ག་རེ་སྔོན་ལ་ག་རེ་སྦྱངས་ཡོད་ཟེར་ཏེ་ཨ་ནི་ཤིང་བཟོ་ཡིན། ལྕགས་བཟོ་ཡིན། ཚེམ་པོ་ཡིན། ཨོ་ད་འདུག་ཟེར་ནས་ཡིན་ཞུ་དུས་སྒང་ལ་ཨ་ནི་འདིའི་ལུང་པ་དེ་ག་ན་ལས་ཀ་དེ་ཚོ་ཚང་མ་སློབ་སྦྱོང་ཐོན་པ་ཤ་ཞིག་མ་གཏོགས་ཅིག་ང་ཚོ་བོད་ལ་སྔོན་མ་ཡོད་པའི་གི་ཤིང་བཟོ་དང་ད་ག་རེ་ཟེར་ལྕགས་བཟོ་དེ་ཚོ་དེ་ཕན་ཐོགས་མེད་དེ། ཨ་ནི་དེའི་ཁ་ཐུག་དེ་ལ་སེམས་པ་ཕངས་པ་འདྲ་ཡིས་ཨ་ནི་མང་ཆེ་ན་བཟོ་གྲྭའི་ནང་དང་ཨ་ནི་ཁང་པ་རྒྱག་ས་དང་དེ་འདྲས་བཏང་པ་རེད། དེ་ལྟ་ནི་སྒང་ལ་ང་ཚོ་བོད་པའི་མི་གི་གཟུགས་ཐོག་ཏུ་གཞོན་གཞོན་བྱས་ཨ་ནི་སྐད་མ་ཤེས་པ་བྱས་མང་པོ་ཞིག་བྱས་དུས་སྒང་ལ་ཨ་ནི་མང་པོ་ཞིག་ལ་དཔེ་ཁག་པོ་བྱུང་བསྡད་ཡོད་རེད། ལགས་སོ། ཨ་ནི་རིམ་པས་ཨ་ནི་སོ་སོ་ཤིང་བཟོ་བཟོ་ས་ལ་ཤིང་བཟོ་ལ་ཤིང་བཟོ་དངོས་གནས་སློབ་སྦྱོང་ཐོན་པ་མ་རེད་དེ། ལས་གཡོག་ཟེར་བ་བྱས་ཨ་ནི་ཟ་ཁང་རེད། ཨ་ནི་ལྕགས་བཟོ་ཁང་རེད། དེ་འདྲས་དེ་འདྲས་འདུག་བྱས་བྱས། དེ་པ་ལ་ལས་ཀ་སྣ་མིན་སྣ་ཚོགས་འདྲ་ཞིག་བྱུང་རེད། ལགས་སོ། ཨ་ནི་ཕུན་ཚོགས་སྒྲོལ་དཀར་ལགས། ཕུན་ཚོགས་སྒྲོལ་དཀར་ལགས་ཕར་ད་དྲན་གསོ་ཅིག་གནང་པ་ཡིན་ན་སྐབས་དེ་དུས་ཕུན་ཚོགས་སྒྲོལ་དཀར་ལགས་ད་གཞུང་གི་སློབ་གྲྭ་རང་ནང་ལ་ཕེབས་ཀྱི་ཡོད་རེད། ད་ཡིན་ནའི་བོད་མི་མང་པོ་ཅིག་གཞོན་སྐྱེས་ཡིན་གྱི་རེད། དེ་དུས་ལོ་ཆུང་ཆུང་ད་ཁོ་ཚོ་ལ་སློབ་སྦྱོང་གི་གོ་སྐབས་ད་དེ་འདྲ་ག་འདྲས་བྱུང་ཡོད་རེད། ད་དེ་དུས་ང་ཚོ་60ཐམ་པ་སླེབས་རེད་བ། ལོང་། དེ་ནས་ད་ཁག་རེ་ཅིག་སུའུ་ཙི་ལན་ནང་ལ་གསུམ་ཡོད་རེད། བུ་ཚབ་སྤུ་གུ་157ཙམ་ཅིག་ལེན་པ་རེད། ཁོང་ཚོ་ནི་སུད་སི་གི་ནམ་ངེས་ཨ་ནི་དུ་སློབ་གྲྭ་རང་ལ་བཏང་འདི་བྱས་པ་རེད། ད་ཁོང་ཚོ་ལ་ག་རེ་ག་ཚོད་རེ་གྱོང་ཕོག་རེད་ཟེར་ན། ད་བོད་སྐད་ད་འདི་བྱུང་ཡོད་མ་རེད་བ། ལོང་། ད་མང་པོ་ཡང་ཕ་མ་སུད་སི་ཕ་མས་དོ་སྣང་བྱས་ནས་ཡར་ཕྲུ་གུ་ཡང་ང་ཚོ་ཡོད་ས་དེ་ཡར་སྤུ་གུ་ཁྲིད་ཡོང་། བོད་པ་འཛོམས་སར་ཁྲིད་དེ་འདྲ་བྱས་ཏེ་མང་ཆེ་ལ་ད་སོ་སོ་བོད་པའི་རིག་གཞུང་དེ་སློབ་སྦྱོང་དེ་བྱུང་ཡོད་མ་རེད། ད་དེ་ནས་གཞན་པ་གཞིས་ཆགས་དེ་ཚོ་སོ་སོ་ནང་མི་མཉམ་པོ་ཡོད་རེད་བ། སྤུ་གུ་ཚོ་ནི་སུད་སི་གི་ག་ཚོད་རེད་སློབ་གྲྭ་ཕྱིན་དེ་འདྲ་བྱས་ནས་ཡག་པོ་བྱུང་ཡོད་རེད་བསམ་གི། ད་དེ་དུས་ག་རེ་ཟེར་རེད། ང་ཚོ་དེ་གཞིས་ཆགས་བྱས། ཨ་ནི་དེ་ནས་བུ་ཚབ་དང་ཕྲུ་གུ་བྱས། ཨ་ནི་དེ་ནས་ཇར་མ་ནི་ལ་སྤུ་གུ་20ཙམ་ཅིག་ལེན་ཡོད་རེད། བེ་སི་ལོ་ཅི་ཨིང་ལན་ལ་20བྱས། ཧྥ་རན་སི་ལ། ཇར་མ་ནི་ལ་16། ཨིང་ལན་ལ་20། ཧྥ་རན་སི་ལ་20ཙམ་ལེན་ཡོད་རེད། ད་འདུག་སེ་ང་ཚོ་བྱས་ཙང་ས་ཁུལ་ཁོ་རའི་སློབ་གྲྭ་ལ་ཡག་ཐག་ཆོད་བྱུང་ཡོད་རེད། ཨ་ནི་ད་འཛོམས་ཡག་ཟེར་མེད་ཙང་དེ་ཕྲུ་གུ་ནས་ཁོང་ཚོ་ང་ཚོ་ཕར་ང་ཚོའི་ཕ་ཚབ་མ་ཚབ་རག་རིན་པོ་ཆེ་དང་ཨ་ཅོ་སྒྲོལ་མ་ལགས་ཁོང་རྣམ་ཚོས་འབོད་སྐུལ་གནང་ནས་ཐེངས་མ་གཉིས་ཙམ་ཅིག་ཡོ་རོབ་ནང་ལ་ཡོད་པའི་སློབ་གྲྭ་ཚང་མ་མཉམ་པོ་ཡ་གི་ཕྲུ་གུ་ལ་འཛོམས་པར་ཡ་གི་གོང་ས་འདུག་སེ་བྱས་ནས་ཨ་ནི་འདུག་སེ་ག་ཚོད་རང་ཚོ་ཕར་ཚུར་འབྲེལ་བ་བྱུང་བ་རེད་ལགས། ལགས་སོ། ཕུན་ཚོགས་སྒྲོལ་ལགས་འགྲེལ་བཤད་གནང་བ་ནང་བཞིན་རེད། ད་ཡོ་རོབ་རང་ལ་ཡ་ས་ཆ་མང་པོའི་ནང་ལ་ཡ་ཕ་ཚབ་མ་ཚབ་དང་ལྷན་དུ་བཏང་པའི་ད་ཕྲུ་གུ་ཚོ་ལ་ཡ་བོད་དང་བོད་སྐད་དང་བོད་ཡིག་སོགས་པའི་གི་ད་གང་ཙམ་མ་བརླག་པར་ཉར་ཐུབ་ཡོད་པ་དང་། ཡིན་ནའི་ད་ད་ལྟ་ཕྲུ་གུ་100ལྷག་ཙམ་ཅིག་སུད་སི་རང་ལ་ཡ་ད་བུ་ཚབ་རང་ལ་ཕར་སྤྲད་བཞག་པ་དེ་ཚོ་ལ་དཀའ་ངལ་འཕྲད་པ་དང་། ད་ག་ནང་བཞིན་བོད་སྐད་ཀྱི་ཆུ་ཚད་མ་འདང་བ་དེ་འདྲའི་དཀའ་ངལ་བྱུང་བ་དེའི་རྗེས་ལ་ཡ་ད་བུ་ཚབ་རང་སྤྲད་ཡ་མེད་པའི་གི་ཐག་གཅོད་ཅིག་བཙན་བྱོལ་བོད་གཞུང་ནས་དེ་དུས་གནང་བ་དེ་འདྲའི་ད་ལྷ་ལྕམ་སྐུ་ཞབས་རྗེ་བཙུན་པད་མ་ལགས་ཀྱིས་འགྲེལ་བཤད་གནང་བ་དེ་འདྲའི་གནས་ཚུལ་གོ་མྱོང་། ད་བསྟན་པའི་རྒྱལ་མཚན་ལགས། ད་དཔེར་ན་བསྟན་པའི་རྒྱལ་མཚན་ལགས། སྐབས་དེ་དུས་ད་60 རེ་གྲངས་ 70 དོན་གྲངས་ནང་ལོགས་ལ་ཡ་ད་སུད་སི་གི་རྒྱ་གྲམ་དམར་པོ་གཙོ་བོ་བྱས་པའི་ད་བོད་མི་ལ་ཡ་རོགས་པ་གནང་མཁན་ད་མང་པོ་ཅིག་ཡོད་ཀྱི་རེད། ཉེ་ཆར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ལ་ཡ་ད་རྒྱུན་དུ་ནས་ད་བོད་པའི་ཐོག་ལ་ཡ་ཕྱག་རོགས་གནང་མཁན་དམིགས་བསལ་གྱི་ཕྱི་རྒྱལ་གྱི་མི་རིགས་ཚོ་ལ་ཡ་ད་བྱ་དགའ་གནང་ཡག་གི་བདེན་པའི་བྱ་དགའ་ཟེར་གནང་ཡག་གི་ལུགས་སྲོལ་ཡོད་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པས་ཐེངས་འདིའི་སུད་སི་ལན་ནང་ཆིབས་བསྒྱུར་སྐབས་སུ་ཡ་སུད་སི་གི་རྒྱ་གྲམ་དམར་པོའི་གི་ད་དབུ་འཛིན་ད་ལྟ་འཚོ་བཞུགས་ཨ་ནི་ལྕམ་ཡོ་སི། ད་མི་ཚང་མས་ཧྥ་རའོ་ཡོ་སི་ཅེས་གསུངས་བཞུགས་འདུག་སུད་སི་ནང་ཁོ་རང་ལ་ཡ་ད་གཟེངས་རྟགས་ཕུལ་གནང་སོང་། བྱས་ཙང་ལྕམ་ཡོ་སི་ནི་ད་བོད་པའི་ཐོག་ལ་ཕྱག་རོགས་གནང་མཁན་སུད་སི་གི་མི་མང་པོའི་ནང་ལ་གཅིག་ཡིན་ས་རེད། བསྟན་པའི་རྒྱལ་མཚན་ལགས་ཕར་དྲན་གསོ་གནང་དུས་ད་60 རེ་གྲངས་ 70 དོན་གྲངས་ 80 གྱ་གྲངས་ནང་ལ་སུད་སི་ནང་ལོགས་ལ་ཡ་བོད་མིའི་ཐོག་ལ་དངོས་གནས་བཀའ་དྲིན་ཅན་གྱི་མི་སུ་སུ་ཡོད་རེད་ན། ཨོ་དེ་འདི་ག་ལ་ཕུན་ཚོགས་སྒྲོལ་དཀར་ལགས་སྔོན་ལ་གསུངས་པ་ནང་བཞིན་ང་ཚོ་འདི་སུད་སི་ནང་ཡོང་སྟངས་འདྲ་པོ་དེ་ཕྲུ་གུ་གཅིག་བྱས། ཨ་འདུག་སུད་སི་ཕེ་མི་ལི་སྤུ་གུ་ཟེར་མཁན་གཉིས་བྱས། ཨ་ནི་ང་ཚོ་ཧའིམ་སི་ཊེ་ཊི་ཟེར་ནས་ག་རེ་ཟེར། དེ་གཞིས་ཆགས་ཁག་བྱས་དུས་ཚོད་རིམ་པ་འདྲ་ཅིག་ཞིག་ཟེར་གྱི་ཡོད་རེད། དེ་ནང་ལ་ང་ཚོ་རྒྱ་གྲམ་དམར་པོའི་ཚོགས་པ་སྐབས་དེ་ཕྱག་རོགས་གནང་མཁན་ཟེར་ན་མི་འདུག་དེ་དུས་སྒང་ལ་རྨོ་ཤི་ཝར་ཙི་བག་ཟེར་མཁན་ཡོད་རེད། དེ་ཁོ་རང་འཁྲུངས་ས་སྐྱེས་མ་གི་དེ་མིས་ཤི་ཝར་ཙི་བག་ཟེར་ནས་བོད་པའི་དེ་དུས་སྒང་སྔོན་ལ་སླེབས་མཁན་དེ་ཚོ་བོད་པའི་མིང་བསྟན་ཤིང་ཚ་པོ་ཡོད་དུས་སྒང་མིང་འདོགས་རྨོ་གུ་གུ་ཡིན་ན་ཟེར། རྨོ་དེ་ཚོ་གུ་གུ་ཡོད་རེད། བྱས་ཙང་རྨོ་གུ་གུ་བྱས་ནས་གཞུག་གུ་སྐད་གྲགས་ཆེན་པོ་ཅིག་མིང་ལ་རྨོ་གུ་གུ་ཐོགས་པ་རེད། མོ་རང་གིས་ཧ་གོ་གི་ཡོད་རེད། ཨ་ནི་དེ་ནས་ཧོ་གིན་བེག་ཟེར་མཁན་སྐྱེ་དམན་ཡག་པོ་ཞེ་པོ་ཅིག་ཡོད། ད་དེ་ཕལ་ཆེར་ད་ལྟ་བཞུགས་ཡོད་མེད་དེ་ཧ་གོ་མ་སོང་། དེ་ནས་དེའི་གཞུག་གུ་ལ་མར་བྱས་དེ་ཨ་ནི་ད་ལྟ་མི་སིས་ཡོ་སི་ཟེར་མཁན་ད་དེ་རིང་ད་རེས་ད་ལྟ་ང་ཚོའི་གཞུང་གི་མར་ཆེ་བསྟོད་རྟགས་མ་གནང་ས་དེ་ཁོ་རང་ད་ལྟ་བཞུགས་བསྡད་ཡོད་རེད། ཨ་ནི་དེ་མིན་པ་ཕྱག་རོགས་ལ་རྒྱ་གྲམ་དམར་པོའི་ལས་ཀ་བྱེད་མཁན་སྤྱིར་བཏང་མང་ཐག་ཆོད་ཡོད་རེད། ད་དེ་གསུམ་གཙོ་བོ་འདྲ་ཞིག་རེད། ལགས་སོ། ཨ་ནི་ཕུན་ཚོགས་སྒྲོལ་དཀར་ལགས། སྐབས་དེ་དུས་ད་སྤུ་གུའི་སློབ་སྦྱོང་གི་ངོས་ནས་ཕྱག་རོགས་གནང་མཁན་དང་། ད་ག་ནང་བཞིན་ད་ང་ཚོས་གོ་ཡ་བྱས་པ་ན་སུད་སི་ལ་ད་སུད་སི་ལ་རི་ཀོན་དགོན་པ་ཟེར་བོད་གཞུང་གི་གཞུང་དགོན་གཙོ་བོ་གཅིག་པུ་དེ་ད་ཐོག་མ་ཡང་གསར་འཛུགས་གནང་མཁན་དང་། བོད་པ་ཚོ་ལ་ཡ་ད་བཟོ་གྲྭའི་ནང་ལ་ཕྱག་ལས་གནང་ཡག་གི་གོ་སྐབས་གནང་མཁན་ད་ཁ་ས་ཀྱང་མང་པོ་ཅིག་གིས་གསུངས་བཞུགས་ཡ་ལ་ཡ་ཧེ་ཁུན་ཞུ་ཡ་ཅིག་འདུག་ཨ། དེ་མིན་པའི་གི་ད་ཡང་བོད་པའི་ཐོག་ལ་ཕྱག་རོགས་གནང་མཁན་ཡང་ཕུན་ཚོགས་སྒྲོལ་དཀར་ལགས་དམིགས་བསལ་གྱི་དྲན་གསོ་ཞུ་དགོས་ཡ་ག་སུ་སུ་ཡོད་ན། ད་ངས་དེ་ལན་དེ་མི་འདྲ་ཞུ་ཆོག་རེད། ལགས་སོ། ཚུར་ལ་བཀའ་དྲིན་ཞེ་དྲག་བྱུང་ཡོད་རེད་བསམ་གི། སུད་སི་མི་མང་བྱས་ནས་སུད་སི་ལ་ཡ་གཞིས་ཆགས་ལེན་ས་ཚང་མ་ལོག་ལ་ སུད་སི་ལ་དཔེ་ཞེ་དྲག་ཕན་ཐོགས་ཡོད་རེད། བོད་པ་ཚོ་གང་ཟེར་ག་པར་ཡིན་ནའི་བཟོ་གྲྭ་ཡོད་རེད། རི་ཀོན་ཡིན་ན་ཁུན་ཡོད་རེད། ཧོར་གན་གློག་བཟོ་གྲྭ་རེ་རེ་ཡོད་ས་དེ་ལ་བོད་པའི་གཞིས་ཆགས་སླེབས་ཡོད་རེད། རས་ཆའི་བཟོ་གྲྭ། ཨ་ནི་ཁོ་རང་ཚོ་ལ་དེ་དུས་ལས་ཀ་བྱེད་མཁན་ཉུང་ཉུང་བྱས་ནས་བོད་པ་ཚོ་ཕར་དཔེ་ཕན་ཐོགས་ཡོད་རེད་བསམ་གྱི་འདུག་འདི་ངས་ཞུ་ཡ་གལ་ཆེན་པོ་ཡིན་བསམ་གྱི་འདུག་ཁོ་རང་ཚོ་ཚུར་གཅིག་པོ་བཀའ་དྲིན་མིན་པའི་ཕར་ལ་ཞེ་དྲག་ཕན་ཡོད་རེད། སུད་སི་གི་ག་ཚོད་རེད། ཚོང་ལ། ཨ་ནི་ད་དེ་ནས་ད་ང་མི་རེ་རེ་ཉིད་དུ་ཞུ་ཡ་མེད། བྱས་ནས་དེ་འདྲ་རྒྱ་གྲམ་དམར་མོའི་ག་ཚོད་རེད། དེ་འདྲ་གཞིས་ཆགས་རེ་རེ་ལ་ཡ་མི་རེ་རེ་བཙུགས་ཡོད་རེད། ད་དཔེར་ན་ཧོར་གན་ལ་ཕྲའུ་རི་ཝའི་སི་ཧང་གེ་རི་ཡན་ཅིག་ཡོད། མོ་ལ་དཔེ་སྤུ་གུ་ཚོ་ལ་དཔེ་འདི་ཡོད་རེད། ཁ་ས་རྒྱབ་སྐྱོར་དཔེ་བྱེད་ཀྱི་ཡོད་རེད། ཧོར་གན་ཡོད་པའི་གཞིས་ཆགས་སྤུ་གུ་ཚོ་ལ། ཡང་མི་རྒན་པ་ཚོ་ལ་ཡང་མོ་ལ་དཔེ་ཁ་ཡི་ཚ་པོ་བྱས་བཤད་བཤད་བཏང་གི་ཡོད་རེད། བྱས་ནས་དཔེ་བསམ་པ་རྣམ་དག་རང་རེད། ཁོ་རང་དེང་སང་རྒན་གསོ་ཐོབ་ནས་འདུག་སེ་བྱས་འབྲེལ་བ་བཞག་ཡོད། ནང་བཞིན་ངས་གཞན་པ་ད་མི་རེ་རེ་གིས་ཞུ་ཐུབ་མི་འདུག་ལགས་སོ། ད་སུད་སི་ནང་གི་བོད་མི་བཙན་བྱོལ་བ་ཚོའི་སྤྱི་ཚོགས་ཀྱི་འཕེལ་རིམ་ཐོག་ལ་ཞུས་པ་ཡིན་ན། ད་སྔོན་མ་60་གྲངས་70་གྲངས་ནང་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་རེད། བོད་པ་མང་པོ་ཅིག་ད་སུད་སི་གི་རི་ཀོན་གྱི་ཧ་ཡང་བཟོ་གྲྭ་གཙོ་བོ་གྱུར་པའི་ད་བཟོ་གྲྭ་ཁག་དང་ད་ནང་བཞིན་ད་ལྕགས་བཟོ་དང་ཤིང་བཟོ་དང་དེ་འདྲས་ཀྱི་ཕྱག་ལས་ཁག་མང་ཆེ་གནང་བཞུགས་སྐོར། ཕལ་ཆེར་དེ་དུས་ད་སྐད་ཀྱི་གནས་སྟངས་སོགས་ཀྱི་རྐྱེན་པས་ཡིན་གྱི་རེད། ད་ད་ལྟ་དཔེར་ན་ཕུན་ཚོགས་སྒྲོལ་དཀར་ལགས་དང་བསྟན་པའི་རྒྱལ་མཚན་ལགས་རྣམ་པ་གཉིས་ཀ་གིས་ད་ཨ་བ་ཚོ་གི་མི་རབས་དེ་ཕར་ཅིག་བལྟས་པ་ཡིན་ན། ཁོང་ཚོའི་གི་ད་སློབ་སྦྱོང་གི་གོ་སྐབས་དང་སློབ་སྦྱོང་གི་གནས་ཚད་དང་ལས་ཀའི་གོ་སྐབས་དེ་ཚོ་ད་ག་འདྲས་ཆགས་བསྡད་ཡོད་རེད། ད་ལྟ་ཕལ་ཆེར་མི་རབས་གསུམ་པ་རེ་ཆགས་ཀྱི་ཡོད་རེད། དཔེར་ན་ང་ལོ་11་ག་10་དུ་བ་བྱས་ན་16་མ་འདབ་བྱས། ཨ་ནི་སློབ་གྲྭ་དུ་བ་བྱས་ན་མི་ཐོག་གཉིས་པ་བརྩི་གི་ཡོད་རེད། ད་ཁོང་ཚོ་ད་མི་ཐོག་གསུམ་པ་ཆགས་ཀྱི་ཡོད་རེད་བ། ནང་ད་དེ་ཁོང་ཚོ་ལ་ད་ག་ཚོད་རེད། ད་དང་པོའི་མི་ཐོག་གི་དཀའ་ངལ་དེ་མེད་ཙང་། དེ་སློབ་སྦྱོང་རང་དང་སྒང་ལ་ག་ཚོད་རེད། ཤུགས་རྒྱབ་ཡ་ཡོད་ཙང་ད་དེ་གོ་སྐབས་ཡག་ག་བྱུང་ཡོད་རེད་སེམས་ཀྱི། ཨ་ནི་དེ་ནས་བྱས་ཙང་ད་ཁོང་ཚོ་ན་གཞོན་པ་ཚོ་ལ་སློབ་སྦྱོང་ཡག་པོ་ཞེ་དྲག་བྱུང་ཡོད་རེད། སློབ་སྦྱོང་ད་ག་སེ་སྦྱངས་པའི་སློབ་སྦྱོང་མིན་པའི་ད་དུ་བ་སུད་སི་གི་དམངས་གཙོའི་འགྲོ་སྟངས་དང་། ཨ་ནི་སྤྱི་ཚོགས་ཀྱི་འགན་འཁྱེར་སྟངས་དང་དེ་འདྲའི་ཐོག་ནས་ཨ་ནི་ད་ལྟ་ག་ཚོད་རེད། ཡག་པོ་ཞེ་དྲག་ཆགས་ཡོད་བསམ་གྱི་འདུག་ལགས། བསྟན་པའི་རྒྱལ་མཚན་ལགས། དཔེར་ན་ང་ཚོས་ད་གོ་ཡ་བྱས་པ་ཡིན་ན་བསྟན་པའི་རྒྱལ་མཚན་ལགས་ཀྱི་བུ་ཡིན་པ་ཡིན་ནའི་དེ་སྔ་སུད་སི་ནང་དམག་མི་ནང་ཐེ་མྱོང་པ་དང་། ད་ག་ནང་བཞིན་དེའི་རྗེས་ལ་ཡང་ས་གནས་ཀྱི་ཡང་སུད་སི་རང་གི་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་ནང་ལ་ཕེབས་པ་དེ་འདྲས་ཀྱི་གསར་འགྱུར་དེ་སྔོན་ལ་ཐོན་གནང་སོང་། བྱས་ཙང་ད་གཞོན་སྐྱེས་ཚོ་ལ་ཡང་གོ་སྐབས་དེ་སུད་སི་གི་སྤྱི་ཚོགས་ནང་ལ་ཡང་མཐོ་རུ་མཐོ་རུ་འགྲོ་བའི་གནས་སྟངས་ཆགས་ཡོད་ཟེར་བ། ཨ་ལས་དེ་ངས་ཏོག་ཙམ་འགྲེལ་བཤད་ཞུ་ཆོག་པ་ཡིན། ལགས་སོ། ང་ཚོ་དང་པོ་རྒྱ་གར་ནས་འདི་གཞིས་ཆགས་བཏང་དུས་སྒང་ལ་ལྡི་ལི་ནས་དོན་གཅོད་དེ་དུས་སྐུ་ངོ་རྣམ་པ་ཚོ་ག་རེ་གསུང་གི་ཡོད་ཟེར་ན། ཁྱེད་རང་ཚོ་དེ་གས་དེ་བོད་མིའི་སྐུ་ཚབ་རེད། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་པ་ཡིན་ན་མ་འོངས་པ་ལ་བོད་མི་མང་འགྲོ་ཐུབ་ཡག་ལམ་ཁ་ཞིག་བསྟན་གྱི་ཡོད་རེད། ཁྱེད་རང་ཚོ་སྐྱེ་བ་ངན་པ་བཟོས་ཡིན་ན་ཨ་ནི་བོད་པའི་གི་ཞབས་འདྲེན་རེད་ལ། ཨ་ནི་སང་ཉིན་གནངས་ཉིན་དེ་བ་ནས་བྱས་ནས་ལམ་སང་གནམ་གྲུ་ནས་བླུགས་ཏེ་ཕར་ལོག་ཡོང་གི་རེད་བསམ་ནས་དེ་འདྲའི་བཀའ་ནན་པོ་གནང་སོང་། དེའི་རྗེས་ལ་སུད་སི་ང་ཚོ་སླེབས་དུས་སྒང་ལ་ང་ཚོ་སྔོན་ནས་གཞིས་ཆགས་དང་པོའི་གྲས་ལ་དེ་ནས་འགྲོ་ཕན་བློ་སེང་གླིང་གི་དགེ་བཤེས་དབང་རྒྱལ་ཞུ་གི་ཡོད། ཁོ་རང་གནམ་གྲུ་ཐང་ལེན་ག་ཡོང་རྗེས། དེ་ནས་དེ་དུས་སྒང་བོད་མི་ཐོག་གཟིགས་རྟོག་བྱེད་མཁན་གཞིས་ཆགས་མ་སླེབས་སྒང་ལ་དེ་ནས་གྲོགས་ཀྱི་ནས་ར་ར་རིན་པོ་ཆེ་དམ་པ་དེ་དང་དགེ་བཤེས་དབང་རྒྱལ་ལགས་དམ་པ་དེ་ཚོ་བོད་མིའི་སྐུ་ཚབ་ལྟ་བུ་གནང་གི་ཡོད་པ་འདྲ། ཨ་ནི་ཁོ་རང་ཚོ་མཇལ་དུས་ལ་ཁོ་རང་ཚོ་དེ་ག་རང་ད་ཁྱེད་རང་ཚོ་པའི་ལུང་པ་ཡག་པོ་ཞིག་སླེབས་ཡོད་རེད། ཤེས་ན་མ་ཤེས་ན་དོན་དག་སྐྱེས་པ་བཟང་པོ་བཟོ་དགོས་རེད་མ་གཏོགས་བོད་མི་ཡོངས་ཀྱི་འགན་དེ་ཁྱོད་རང་ཚོ་ཡོད་རེད་ཟེར་གྱི་འདུག་ནན་པོ་ཅིག་གསུངས་སོང་། དེ་ཡིན་དུས་ད་ང་ཚོ་དེ་རྒན་པ་ཚོ་ཞེ་པོ་གས་མེད་ནས་ག་རེ་བྱེད་ད་རྡོག་རྡོག་ཞུ་བྱ་ཁ་ཉན་པོ་དང་ཨ་ནི་གླ་ཆ་ག་རེ་སྤྲད་ན་དེ་ག་རང་ལ་ལས་ཀ་ག་རེ་སྤྲད་ཐུབ་པ་དེ་གང་ཐུབ་ཐུབ་བྱས་བྱས་འདུག་སྡོད་པ་རེད། དེ་གཅིག་ཞུ་ན་བསམ་རྒྱུ་ག་རེ་མི་མང་པོ་རྒན་པ་མང་པོ་ཡིས་ད་དེང་སང་ཡོད་མ་རེད། ང་ཚོ་གཞོན་པའི་གྲས་རེད། ད་དེང་སང་རྒན་པའི་གྲས་སླེབས་བསྡད་ཡོད་རེད། ཨ་ནི་དེ་དུས་སྐབས་ལ་ད་བོད་མི་ཚོ་ཁ་འཐོར་ཡག་གི་ཉེན་ཁ་འདུག་དགོངས་ནས་དེ་དུས་སྐབས་ལ་ང་ཚོ་སྐུ་ངོ་དོན་གཅོད་སྐུ་ངོ་ཕ་ལྷ་ཐུབ་བསྟན་དབང་ལྡན་དམ་པ་དེ་རེད། ཨ་ནི་ཕ་ལྷ་གིས་ད་ང་ཚོ་རྒན་པ་ཚོ་འདུག་སེ་འདུག་སེ་བསྡད་རེད། ད་གཞོན་པ་ཚོ་ཁ་མ་འཐོར་ཡག་དོན་དག་ལ་གཞོན་ནུ་ཚོགས་པ་ཞིག་བཙུགས་ཐུབ་ན་ཡག་པོ་འདུག་གསུངས་རྗེས། ཨ་ནི་དེ་དུས་སྐུ་ངོ་ཕ་ལྷ་དམ་པ་དེ་དང་ཨ་ནི་དེའི་ཕྱག་རོགས་ཞུ་མཁན་དགེ་བཤེས་དབང་རྒྱལ་ལགས་དམ་པ་དང་ཨ་ནི་ དེ་གཞུག་གུ་ལ་ཨ་ནི་ཆུང་ངུ་ནང་ལ་ང་རྒན་པ་ང་ཚོ་གྲས་ཡིན་པ་འདྲ། འདུག་བྱས་རྗེས་ཨ་ནི་གཞོན་ནུ་ཚོགས་པ་ཞིག་བཙུགས་ཡ་གཙོ་བོ་དེ་ད་བོད་རིགས་ཁ་མ་འཐོར་ཡ་དོན་དག་རེད་ཡིན་ཆགས་པ་རེད། དེ་ཡོད་དེ་ཨ་ནི་གཞོན་ནུ་ཚོགས་པ་བཙུགས་བྱས་ཡ་ཐག་བཅད་བྱུང་བ་རེད། མིང་དེ་ད་དེ་དུས་མང་ཆེ་ད་ཕལ་ཆེར་སུད་སི་ནས་རེད། ད་ཡུ་རོབ་གཞོན་ནུ་མཐུན་ཚོགས་ཟེར་དུ་བཏགས་གནང་བ་རེད། ལགས་སོ། ཨ་ནི་དེ་རྗེས་དེ་ང་ཚོ་མང་ཆེ་ཡིན་ལ་དེ་དུས་ཀ་ཡག་པོ་བྱུང་བ་རེད། ད་སེམས་ཁྲལ་ཅིག་ག་རེ་བྱས་རེད། སེམས་ཁྲལ་ཅིག་སེམས་ཁྲལ་ད་ང་ཚོ་སྐབས་དེ་ཨོ་བྱུང་བ་རེད། ད་ང་ཚོའི་སྤུ་གུ་དང་སྤུ་གུ་སྤུ་གུ་བརྒྱུད་བྱས་ན་ད་ཨ་ནི་བོད་པ་ཟེར་མཁན་དེ་ཕལ་ཆེར་ད་བོད་པ་ཤི་ཤུལ་ལས་ཀྱི་མ་རེད་བསམ་བསམ་ཞིག་གི་དེ་འདྲ་སེམས་ཁྲལ་ཅིག་ཡོད་རེད། ལགས་སོ། ཡིན་ན་ད་དེང་སང་བལྟས་དུས་མི་རབས་གཉིས་པ་དང་མི་རབས་གསུམ་པ་མི་གཞོན་པ་དེ་ནང་ལ་ཁ་ཤས་ན་ད་ཕ་མ་སྤྲད་བསྡད་པ་དེ་འདྲ་ཡོད་རེད་ལ། བོད་སྐད་བཀྲ་ཤིས་བདེ་ལེགས་ལས་ལྷག་ལབ་ཐུབ་ཀྱི་མ་རེད་ད། ཨོ་ཁ་ཤས་ནས་བོད་སྐད་ཐག་ཆོད་ཐག་ཆོད་མ་གཏོགས་ད་ཤེས་མཁན་ཕལ་ཆེར་ཡོད་ཀྱི་མ་རེད་ད། ཡིན་ན་གཞོན་པ་དེ་ཚོ་སེམས་ཤུགས་དང་བོད་ཀྱི་རིག་གཞུང་དང་ད་ག་རེ་ཐོག་ལ་ཡིན་ན་དངོས་གནས་ང་ཚོ་རྒན་པ་ལ་ལྷག་ཟེར་གྱི་སྤུ་གུ་འདུག་བྱེད་བསྡད་ཀྱི་ཡོད་ལ། ད་དེ་རིང་སང་ཉིན་སྤུ་གུ་ད་རེས་སྒང་དུ་བཀའ་འདྲི་གནང་བ་རེད། སྤུ་གུ་ཁ་ཤས་དམིགས་བསལ་གྱི་རི་སྐྱེས་རྐང་འཛིན་གྱི་ཨ་ནི་འདུག་བྱེད་ཀྱི་སློབ་སྦྱོང་ཐོན་ནས་དེ་རིང་སང་ཉིན་ད་ད་རེས་དཔེ་ལེན་གནང་བ་རེད། དེ་སོང་ཙང་ངས་མ་ཞུ་ཐབས་མེད་རེད། ངས་བུ་ལྟ་བུ་ཤོད་ཡ་བཤད་ན་ཡིན་འདི་ང་ཚོ་ས་གནས་ཀྱི་ཚོགས་པ་ཁག་ལྔ་ནང་ཚོགས་པ་ད་ལྟ་ཚོགས་པ་ཆེ་ཤོས་གཅིག་གི་དེ་ནང་ཚོགས་གཙོ་ཡིན་ལ། ཨ་ནི་དེ་མིན་པ་ད་ལྟ་ས་གནས་འདི་གི་པོ་ལི་ཚོགས་པའི་ཚོགས་གཙོ་བྱས་ཨ་ནི་འདུག་བྱས། ཨ་ནི་དེ་དུས་དེ་འདྲ་བ་ད་ལྟ་གཞན་དག་ནང་ལ་སྤུ་གུ་དེ་འདྲ་བུ་དང་བུ་མོ་མང་པོ་ད་དེ་རིང་སང་ཉིན་གཞོན་ནུ་ནང་ལས་ཡ་རྒན་པ་ཆགས་བྱས་ད་དེང་སང་ཕལ་ཆེར་གཞུང་འབྲེལ་མེད་པའི་ཚོགས་པ་ཚང་མའི་འགོ་འཛིན་ཚང་མ་ད་ཕལ་ཆེར་གཞོན་ནུ་ལ་ཡང་འཐེན་ཚར་བ་ཤ་ཅིག་རེད་བསྡད་ཡོད་ལ། ལགས་སོ། ལྷག་པར་དུ་སུད་སི་ནང་གི་ད་ཡུ་རོབ་བོད་མིའི་གཞོན་ནུ་ཚོགས་པ་ལ་སོགས་པའི་ད་གཞོན་སྐྱེས་ཚོགས་པ་མང་པོ་ཅིག་གིས་ད་བོད་དོན་གྱི་ཐོག་ལ་ཡང་ཐུགས་སྣང་དང་དེ་འདྲའི་དངོས་གནས་སྔར་བཞིན་རྒྱས་དང་རྒྱས་པར་འགྲོ་བཞིན་པ་རེད། ད་ག་ནང་བཞིན་སུད་སི་ལན་ནང་ལ་ཡང་ད་དེང་སང་བོད་མིའི་སྐྱབས་བཅོལ་སྤྱི་ཚོགས་ཀྱི་ནང་ལ་ཡང་མི་འབོར་མང་ཤོས་གཅིག་དེ་ཡང་2000་ཙམ་ནས་ད་སུད་སི་ནང་འབྱོར་མཁན་ཚོ་ཆགས་བསྡད་ཡོད་རེད། སུད་སི་གཞུང་གིས་སྐྱབས་བཅོལ་བ་དངོས་སུ་བཞེས་ཡ་དང་རྒྱ་གྲམ་དམར་པོའི་ཐོག་ནས་རོགས་རམ་གྱི་བཞེས་ཡ་དེ་ཚོ་མེད་པ་ཡིན་ནའི་ད་སྐྱབས་བཅོལ་བ་ཕེབས་པ་དེ་ཚོ་ལ་ཡང་སུད་སི་གཞུང་ནས་གཟིགས་སྐྱོང་གང་ལེགས་ཤིག་གནང་གི་ཡོད་པ་དེ་འདྲའི་ཕྱིས་སུ་ཕེབས་མཁན་མང་པོ་ཅིག་གིས་ཡང་དགོངས་པ་བཞེས་ཀྱི་འདུག་ང་ཚོ་ཕྱིས་སུ་ཕེབས་མཁན་སྟག་ཚང་དཀོན་མཆོག་ལགས་ལ་ཡང་ཁོ་རང་ད་སྐྱབས་བཅོལ་བའི་ཁོངས་གཅིག་ཡིན་ཙང་བཀའ་འདྲི་ཞིག་ཞུས་པ་ཡིན། ཁོ་རང་གིས་དེ་འདྲ་ཞིག་གསུངས་ཀྱི་འདུག་ཅིག་གཟིགས་རོགས་གནང་། གཅིག་གི་ད་ཟླ་བ་བདུན་པ་ནང་ལ་ཟླ་བ་དྲུག་པ་གི་ནང་ལ་ང་འདི་སྐྱབས་བཅོལ་ལ་ཡོང་བ་རེད། དེ་ཡོང་ནས་ད་སུད་སི་ནང་ལོགས་ལ་ང་ཡོང་པའི་སྐབས་དེ་ལ་ཨ་ནི་ཅིག་སུད་སི་གཞུང་གི་ད་སྐྱབས་བཅོལ་གི་པ་སི་སྤྲད་ཡ་གི་ལག་འཁྱེར་སྤྲད་ཡ་གི་ཐོག་ལ་དེ་ཚོ་ཅིག་ཁོ་ཚོ་དམ་པོ་འདྲ་བོ་འདུག་ཡིན་ན་ཡང་བོད་པ་གི་ཐོག་ལ་དམིགས་བསལ་གི་དམ་པོ་ཟེར་ནས་དེ་འདྲ་གང་ཡང་མི་འདུག་ཡིན་ན་ཡང་ད་སུད་སི་ནང་ལོགས་དེ་སླེབས་པའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་གི་ཅིག་ལྟ་རྟོག་བྱེད་ཡ་དང་ད་ང་ཚོ་ཡོང་བའི་སྐབས་ལ་ཨ་ནི་སྣེ་ལེན་བྱེད་ཡ་དང་། དང་པོ་ད་སྣེ་ལེན་ཁང་འགྲོ་དགོས་ཀྱི་འདུག་སྣེ་ལེན་ཁང་མ་དང་པོ་སྐྱབས་བཅོལ་ཞུ་ས་གི་ནང་ལ་སོང་། སྐྱབས་བཅོལ་ཞུ་ས་ནས་ཨ་ནི་ཅིག་དྲི་བ་དྲིས་ལན་འདྲ་བོ་བྱས། དེ་ནས་ད་ས་གནས་སོ་སོ་སྣེ་ལེན་ཁང་རེ་རེ་ལ་བཏང་འགྲོ་གི་འདུག་བཏང་ནས་སྣེ་ལེན་ཁང་དེ་ཚོ་གི་སྣེ་ལེན་ཡག་པོ་བྱས་ནས་ད་སུད་སི་སོ་སོ་ས་གནས་སོ་སོ་གི་སྣེ་ལེན་ཁང་གི་ཡག་པོ་བྱས། ཨ་ནི་སློབ་གྲྭ་བཏང་ཡ་དང་ད་དེ་འདྲ་བྱེད་ཀྱི་འདུག་དེའི་སྐབས་དེ་པ་སི་ལག་འཁྱེར་རག་ཡ་གི་ཐོག་ལ་དེ་ཚོ་དམ་པོ་འདྲ་བོ་འདུག་དེ་ཡིན་དུས་ང་ལྟ་བུ་ཡིན་པ་ཡིན་ན་ལོ་5་ལྷག་ལོ་5་ཚད་ཟིག་ལ་ཨ་ནི་པ་སི་མ་རག་བསྡད་པ་རེད། དེ་ཡིན་ན་ཡང་ལས་ཀ་བྱེད་ཡ་དང་དེ་ཚོ་གི་ཐོག་ལ་དཔེ་ཡག་པོ་འདུག་སྤྱིར་བཏང་གི་ཕྱོགས་ནས་ཨ་ནི་སུད་སི་ལ་སྐྱབས་བཅོལ་མང་པོ་ཕེབས་ཀྱི་ཡོད་རེད། རྒྱལ་ཁབ་ཆུང་ཆུང་རེད་དེ། ཨ་ནི་རྒྱལ་ཁབ་ཆུང་ཆུང་ལ་དཔག་པའི་ད་མི་འབོར་མང་པོ་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ང་ཚོ་བོད་པ་གི་ཐོག་ལ་དམིགས་བསལ་གི་ཡང་ཅིག་ད་ཕར་བུད་ཡ་དང་ས་བུད་ས་དང་དེ་འདྲ་མེད་དུས་སྒང་ལ་ང་ཚོ་བོད་པ་གི་ཐོག་ལ་དམིགས་བསལ་གི་དམ་དྲག་དེ་འདྲ་ཤུགས་ཆེན་པོ་མི་འདུག་ཟེར་དེ་ཞུ་ཡས་གཅིག་ཡིན། དེ་འདི་ད་ང་ཚོ་སྣེ་ལེན་ཁང་དང་དེ་ཚོ་ནི་ཁང་པ་དང་དེ་ཚོ་རེད་དེ། ད་ཧ་ལས་པའི་ཡག་པོ། ཨ་ནི་ད་ག་ནང་བཞིན་གི་བདུན་ཕྲག་གཅིག་གི་ནང་ལ་སློབ་གྲྭ་ད་ཐེངས་གཉིས་ཚད་དེ་འདྲ་བཏང་དགོས་རེད། བོད་པ་སྐྱབས་བཅོལ་བ་ཚོ་ད་སུད་སི་ནང་ལ་དམིགས་བསལ་གི་ད་གནས་སྟངས་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་ཟེར་དེ་ཞུ་ཡས་ཡིན། ཨ་ནི་ཕུན་ཚོགས་སྒྲོལ་དཀར་ལགས། ད་ཕུན་ཚོགས་སྒྲོལ་དཀར་ལགས་ཐོག་མར་ད་སུད་སི་ནང་སློབ་ཕྲུག་གི་ངོས་ནས་འབྱོར་པ་ནས་བཟུང་ཅིག་ད་ད་ལྟ་ཨ་བ་ཚོ་གི་དུས་རབས་ཚང་མ་ད་གཟིགས་མྱོང་ཡོད་རེད། ད་ཕྱིས་སུ་ད་ད་ལྟ་ཁོང་ལ་ཡ་དཀོན་མཆོག་ལགས་ངོ་སྤྲོད་གནང་པ་ནང་བཞིན་སུད་སི་སྤྱི་ཚོགས་ནང་ལོགས་ལ་ཡ་ཡང་སྐྱབས་བཅོལ་བ་ཚོ་ལ་དམིགས་བསལ་གྱི་ཡང་གཟིགས་སྐྱོང་གནང་ཡ་ད་དེ་འདྲས་ཡོད་དུས་ཙམ་པ། སྐྱབས་བཅོལ་བ་ཐོག་མར་ཕེབས་མཁན་ཞིག་གི་ངོས་ནས་ད་སུད་སི་ནང་རྗེས་སུ་ཕེབས་མཁན་ཚོ་ལ་ཉམས་མྱོང་གི་ཐོག་ནས་བསླབ་བྱ་དང་ད་ནང་བཞིན་སུད་སི་གི་བོད་མིའི་གི་སྤྱི་ཚོགས་འདི་མ་འོངས་པ་ལ་ག་འདྲས་ཆགས་ཡག་གི་ཐུགས་རེ་གནང་གི་ཡོད་ན། ད་ང་བསླབ་བྱ་རྒྱབ་ཡ་ཞེ་དྲག་དགའ་པོ་མེད། བྱས་ནས་ངས་དེ་ཅིག་ལ་བསྟན་པ་ལགས་གསུངས་དེ་ཅིག་ཞུས་ཆོག་ཅང་ད་ཁ་སུ་རེད། ཕ་ལས་ཨོ་ལ་མགྲོན་གཉེར་ཆེན་མོ་གིས་དང་པོ་ཕྲུ་གུ་ཚོ་ཚང་མ་མཉམ་པོ་རུག་རུག་བྱས་ནས་དུས་ཆེན་ཞིག་གནང་བ་རེད། གང་ཟེར་འབྲེལ་བ་བྱས་དེ་དུས་ཆེན་ཆེན་པོ་ཞིག་གནང་དེའི་གཞུག་གུ་དེ་ནི་གཞོན་སྐྱེས་ང་མང་པོ་ཅིག་གིས་ད་ཚང་མ་གཅིག་དུས་ཆེན་བཏང་ནས་ཆོ་མི་འདུག་ང་ཚོ་རྒྱུན་དུ་ཚོགས་པ་ཅིག་བཙུགས་འདུག་ཟེར་བྱས་ད་འདི་ཕ་གིར་ཡོད་པའི་གཞོན་སྐྱེས་ནང་ལ་ཐག་བཅད་འཇོག་ཅིག་རེད། དེ་རྒྱུན་ལས་དང་པོ་1970་ནང་ལ་ང་ཡི་ཡོད། ཨ་འདི་བསྟན་པ་ལགས་སྐུ་ཟླ་ཤ་སོགས་བདེ་སྐྱིད་ལགས་ང་གཉིས་འདི་ནང་ཡོད་རེད། ངས་འདི་ཅུང་ཙམ་ཞུ་དགོས་བསམ་སོང་། ད་ད་ལྟ་སྐྱབས་བཅོལ་ཡོང་ད་དེང་སང་སུད་སི་ནང་ལ་ཡ་ག་རེ་དཀའ་ངལ་ག་རེ་ཡོད་རེད་ཟེར་ན། བརྒྱ་ཆ་20་ཙམ་ཅིག་ཕྱི་རྒྱལ་ཆགས་ཀྱི་ཡོད་རེད། བྱས་ན་སུད་སི་ནང་ལོགས་ལ་ཡ་ཆ་ད་ཕྱི་རྒྱལ་མི་མང་དྲགས་ཤག་ཟེར་ཡ་ཅིག་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་ཡོད་རེད། དཔེར་ན་དང་པོ་ང་ཚོ་ཡོང་དུས་ཕྱི་རྒྱལ་ཞེ་དྲག་མེད་པ་ཅིག་ང་ཚོ་གཅིག་པོ་འདྲ་ཅིག་ཡིན་ཙང་ཞེ་པོ་ཅིག་ག་སུ་རེད་དགའ་སྣང་དང་དེ་འདྲ་ཅིག་ད་དེང་སང་ཕྱི་རྒྱལ་མང་པོ་ཡོད་ཙང་དེ་ཕྱི་རྒྱལ་ལ་ལྟ་སྟངས་དེ་ཏོག་ཙམ་མི་འདྲ་ཆགས་ཡོད་རེད། ད་ཅིག་ཁོ་རང་གསུངས་པ་ནང་བཞིན་བོད་པ་ཚོ་ལ་ད་དུང་ག་སུ་རེད་ཡག་པོ་བྱེད་ཀྱི་ཡོད་རེད། དེ་ལས་ཀའང་འདི་ཕྱི་རྒྱལ་མང་དྲགས་ཤག་ཟེར་ཡ་བསམ་བློ་དེ་སུད་སི་མི་མང་ནང་ལ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ད་ཀའང་ག་སུ་རེད། ད་ག་རེ་གནང་ན་ཡག་པོ་རེད་ཞུས་ན་ད་དཔེར་ན་ལུང་པ་དེ་ད་དམངས་གཙོ་དང་སྒྲིག་ཁྲིམས་ཡོད་པའི་ལུང་པ་ཅིག་རེད་བ། བྱས་ཙང་དེ་ག་སུ་རེད། ད་དུ་བ་རོགས་པ་ལེན་གནང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་དེའི་ནང་ནས་ཨ་ནི་ག་སུ་རེད། ལུང་པ་འདི་འགྲོ་སྟངས་ག་འདྲས་ཡིན་མེད་འདི་ལ་དོ་སྣང་གནང་སྟེ་ཨ་ནི་ཕྱག་རོགས་དགོས་གནང་ན་བཀའ་འདྲི་གནང་ན་དེ་མི་ཚོས་དཔེ་དེ་རྒྱབ་སྐྱོར་ཞུ་གི་རེད་བསམ་གྱི་འདུག་དཔེར་ན་གཞོན་ནུ་ཡིན་ནའི་ག་སུ་རེད། གཞན་ཕན་ཟེར་ཁོང་ཚོ་ཚོགས་པ་ཅིག་བཙུགས་ག་སུ་རེད། རོགས་པ་གནང་གི་ཡོད་རེད། གཞན་ཕན་ལས་ཁུངས་ཡ་གཞོན་ནུ་ལས་ཁུངས་ལ་ཡི་གེ་བསྒྱུར་གནང་ཡ་དེ་འདྲ་ཡིན་ནའི་ཡང་ཕར་ག་སུ་རེད་ཅིག་གི་དེ་འདྲ་ཕྱག་རོགས་ག་རེ་དགོས་ན་ནས་ཞུས་གནང་གི་ཡོད་རེད། ཨ་ནི་དེ་ནས་འཇར་མན་སློབ་གྲྭ་ཕར་བསླབ་གནང་གི་ཡོད་རེད། ག་སུ་འཇར་མན་སྐད་འཛིན་གྲྭ་ཚོགས་གནང་ཡ། བྱས་ཙང་གལ་ཆེན་པོ་ཅིག་སྐད་བསླབ་གནང་ཡ་དེ་རེད་བསམ་གྱི་འདུག་དེ་ནང་ལུང་པ་དེ་ནང་ལ་དེ་ག་སུ་རེད། སོ་སོས་འདོད་པ་ཡོད་གནང་བ་ཡིན་ན་བརྩོན་འགྲུས་བསྐྱོན་ན་དེ་ནང་ལ་རྦད་དེ་ག་སུ་རེད། ལམ་ཁ་ཡག་པོ་ཅིག་རྙེད་གནང་གི་རེད་བསམ་གྱི་འདུག་ཨ་ནི་དེ་ནས་ཨ་ནི་གང་ཨ་ནི་ཁ་སང་མི་མང་ཚོགས་གཙོས་གསུངས་སོང་། བོད་པའི་སྤྱི་ཚོགས་ནང་ལ་ག་སུ་རེད། སྒྲིག་ཁྲིམས་ནང་ལ་ཚུད་གནང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ལྟ་བར་དུ་ཡག་པོ་ཞེ་དྲག་ཡོད་རེད། དཔེར་ན་ཆོས་ཕྱོགས་དང་ཨ་ནི་ག་སུ་རེད། དེ་འདྲ་ས་ཁུལ་ག་ནས་ཡོད་མེད་ཕར་འཐེན་ཤོག་དེ་འདྲ་མེད་པའི་ཡག་ཐག་ཆོད་ཡོད་རེད། ལགས་སོ། ཐུགས་རྗེ་གནང་། སུད་སི་གི་ལུང་པའི་དམངས་གཙོའི་འགྲོ་སྟངས་འདྲ་པོ་བྱས་ནས་སྤྱི་པའི་འགན་ལེན་གནང་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་གང་སྐད་སྐད་ལབ་ན་ནས་ ཕུན་ཚོགས་སྒྲོལ་ལགས་ད་དུས་ཚོད་ཞེ་དྲག་མི་འདུག་བསྟན་པའི་རྒྱལ་མཚན་ལགས་སྐར་མ་གཅིག་ཕུལ་གྱི་ཡིན། བསྟན་པའི་རྒྱལ་མཚན་ལགས་ད་ད་ལྟ་དྲི་བ་རང་འཇགས་དེ་ལ་ཡང་ཕྱག་ལན་ཞིག་གནང་རོགས་གནང་། ལགས་སོ། དེ་ད་ད་ལྟ་ག་རེ་ཟེར་བོད་པའི་ཐོག་ལ་བྱས་ན་སུད་སི་གི་ཞེ་དྲག་བཀའ་དྲིན་ཆེན་པོ་གནང་གི་འདུག་མ་གཏོགས། ད་ནི་ངའི་བུ་མོ་རྒན་པ་དེ་ཛུ་རིག་གྲོང་ཁྱེར་ཛུ་རིག་ལ་ཡང་སྐྱབས་བཅོལ་ཐོག་ལྟ་རྟོག་བྱེད་མཁན་གྱི་འགོ་འཛིན་རེད། ཁོ་རང་ཟེར་རིགས་བོད་པ་ལ་དམིགས་བསལ་ཞེ་དྲག་ཅིག་བཟོ་བསྡད་ཀྱི་ཡོད་རེད་མ་གཏོགས་ཕྱི་རྒྱལ་སྐྱབས་བཅོལ་མང་པོ་ད་བརྒྱ་ཆ་40 50་ལམ་སང་ཐད་ཀར་རང་ལ་ཕར་ཕུད་བཞག་གི་ཡོད་རེད། བོད་པ་དེ་ཕལ་ཆེར་ད་ལྟ་བར་དུ་ཕལ་ཆེར་ཕྱི་ནས་ཡར་ཕུད་པ་གོ་མ་མྱོང་ཟེར་ནས་ཁོ་རང་ལས་ཀ་བྱེད་ཀྱི་ཡོད་རེད་འདུག་ཟེར་ནས་གོ་བསྡད་བཞག་ཁོ་རང་གི་ཡིན་ན་ཁྲིམས་དང་མཐུན་པའི་ཐོག་ལ་རོགས་པ་ག་རེ་ཡིན་ན་དེ་འདྲའི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། ཁོ་རང་དེ་ས་གནས་དེ་ལ་བོད་པ་ཁ་ཤས་སླེབས་ཡོད་འདུག་ལབ་ཀྱི་འདུག་ད་གང་ལྟར་བོད་པ་ཟེར་དེ་སྔོན་མ་ནས་སྙོམས་འཇུག་ཚད་ལྡན་སྒྲིག་ཁྲིམས་ཡག་པོ་འཁྱེར་ཡ་བྱས་དེ་མི་སུད་སི་མི་དཔེ་མི་སྲིད་དགའ་པོ་བྱེད་ཀྱི་རེད་ལ། ཨ་ནི་ད་ལྟ་གསར་དུ་ཕེབས་པ་ཚོ་ཚོགས་པ་ཚོགས་ཆུང་ནང་མེད་མཁན་ཚོ་ཡིན་གཅིག་མིན་གཅིག་ཚོགས་ཆུང་ནང་ཕེབས་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། བསྟན་པའི་རྒྱལ་མཚན་ལགས། ད་ནང་བཞིན་གོང་ལ་ཡ་ཕུན་ཚོགས་སྒྲོལ་དཀར་ལགས། རྒྱལ་དར་ཕུན་ཚོགས་སྒྲོལ་དཀར་ལགས་66་ནང་སུད་སི་ཕེབས་རེད། ད་ནང་བཞིན་བསྟན་པའི་རྒྱལ་མཚན་ལགས་སྔ་ས་ནས་སུད་སི་ཕེབས་མཁན་ཅིག་རེད། རྣམ་པ་གཉིས་ཀས་ད་རིང་སྔ་མའི་གི་གནས་ཚུལ་དྲན་གསོ་དང་སྦྲགས་འགྲེལ་བཤད་དེ་གའི་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ནང་བཞིན་ང་ཚོའི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་གྱི་ནང་ལ་ཡང་དགེ་རྒན་ཆེན་མོ་མཁར་དཀར་ཚུལ་ཁྲིམས་སྐལ་བཟང་ལགས་སུ་ཉི་ཧོང་གི་ནང་བོད་བརྒྱུད་ནང་བསྟན་གྱིས་གཙོས་པའི་བོད་ཀྱི་རིག་གཞུང་དར་ཁྱབ་འགྲོ་སྟངས་སོགས་ཀྱི་སྐོར་ལ་ཡང་བཅར་འདྲི་ཞུ་ཡ་ཡིན། བྱས་ཙང་ང་ཚོའི་གཟའ་འཁོར་རྗེས་མའི་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། སྐུ་མགྲོན་གཉིས་ཀ་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། And as to the suggestion of secret coded messages, I mean, this is just bizarre. It's totally wrong. And as to the suggestion of secret coded messages, I mean, this is just bizarre. It's totally wrong.